ད་འདིའི་སྐབས་ལ་འཕོ་བཞག་ནས་སོང་། ད་འདི་རབ་འཇའ་ལུས་ཆོས་སྐུ་འཕོ་བ་ཆེན་པོ་ཟེར་རྒྱུ་ཅན་དེ། ད་ག་འདྲས་ཅིག་ཡོང་ན་ཡིན་དགོས་ཀྱི་རེད་ཟེར་ན། ད་འཇའ་ལུས་འཕོ་བ་ཆེན་པོ་གི་ཆོས་སྐུ་འཕོ་བ་ཆེན་པོ་ཟེར་བའི་ཅན་འདི་ཡི་སྐབས་ལ། འཕོ་བཞག་ནི་ལུས་སེམས་གཉིས་ཀ་ཡིན་ཟེར་རྒྱུ་ཅིག་འོ་ད་དེ་རེད། ད་ང་རང་ཚོ་གི་འཕོ་བཞག་གང་འཕོ་བ། འཕོ་ས་ཡུལ་གང་ལ་འཕོ་བ། འཕོ་བའི་ཚུལ་ག་འདྲ་ཞིག་ནས་འཕོ་བ་ཟེར་ནས་ད་དེ་རྣམ་པ་གསུམ་གི་སྒོ་ནས་ཐམས་ཅད་ཚང་མ་ཤེས་དགོས་ཟེར་དུས་ཁ་སང་ད་འཇའ་ལུས་འཕོ་བ་ཆོས་སྐུ་ཆེན་པོ་ལ་ཡང་ཆོས་སྐུ་འཕོ་བ་འཕོ་ཆེན་ལ་དེ་གསུམ་ཚང་དགོས་ཀྱི་ཡོད་རེད། འཕོ་འབྲིང་ལ་གསུམ་ཚང་དགོས་ཀྱི་ཡོད་རེད། འཕོ་ཆུང་ལ་གསུམ་ཚང་དགོས་ཀྱི་ཡོད་རེད། ལོངས་སྐུ་འཕོ་བ་ཐམས་ཅད་ལ་དེ་གསུམ་ཚང་བའི་སྒོ་ནས་ད་ཉམས་ལེན་ག་རེ་ཟེར་གི་རེད། ཞིབ་འཇུག་བྱེད། སློབ་སྟོན་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། འདི་འཇའ་ལུས་ཆོས་སྐུ་འཕོ་བ་ཆེན་པོ་ཟེར་མཁན་འདི་ལ་ཡང་འཕོ་བྱ་འཕོ་བྱེད་འཕོ་ཚུལ་གསུམ་ཡོད་པའི་ནང་ནས། ད་འཕོ་བྱ་ག་རེ་འཕོ་གི་རེད་ཟེར་ན། སྐབས་དེ་དུས་ལུས་སེམས་གཉིས་ཀ་འཕོ་བྱ་རེད་གསུངས་པ་རེད། འཇའ་ལུས་ཆོས་སྐུ་འཕོ་བ་ཆེན་པོ་ཟེར་བའི་སྐབས་སུ། འདིའི་སྐབས་ཟེར་དུས་འཇའ་ལུས་འཕོ་ཆེན་གྱི་སྐབས་སུ་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་ཡོད་རེད་བ། དེ་ནང་འཕོ་ཆེན་སྐབས་སུ་ལུས་སེམས་གཉིས་ཀ་འཕོ་བ་རེད་ཟེར། ལུས་སེམས་གཉིས་ཀ་འཕོ་བྱ་དགག་དགོས་དུས་དེ་འཕོ་ས། ད་འདིའི་སྐབས་ནི་འཕོ་བྱ་ནི་སེམས་ལུས་གཉིས་ཀ་ཡིན་ཟེར། ལུས་སེམས་གཉིས་ཀ་ཟེར་ན་འདྲ། སེམས་དང་སེམས་གཙོ་བོ་འཕོ་བྱ་དེ་བྱེད་དགོས་དུས། དང་པོ་སེམས་ཉིད་ཆོས་སྐུའི་ངོ་བོ་ལ་བྱང་ཆུབ། བྱང་ཆུབ་ཚར་བའི་སྐད་ཅིག་དང་ཞག་པོ་འདྲ་བོ་ད་ག་རེ་ཟེར་ན་འགྲིག་གི་རེད། དུས་ཚོད་སྔ་མ་སྔོན་དུ་ལ་སེམས་ཉིད་ཆོས་སྐུའི་ངོ་བོར་བྱང་ཆུབ་པ་དེ་སྔོན་དུ་འགྲོ་ཚར་དུས། དེ་གི་བདག་རྐྱེན་བྱས་པ་ལ་བརྟེན་ནས་ད་ལྟའི་གི་ལུས་འདི་དེ་ལོངས་སྐུ། ད་ལོངས་སྐུ་རྡོ་རྗེ་སེམས་དཔའ་ལྟ་བུ། འཕགས་པ་སྤྱན་རས་གཟིགས་ལྟ་བུ། འཕགས་པ་ཚེ་དཔག་མེད་ལྟ་བུ་དེ་འདྲའི་གཅིག་གི་རྣམ་པའི་གི་ཆ་བྱད་ཅན་དང་། དེ་ལོངས་སྐུ་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆ་13་གི་སྤྲས་དགོས་པ་ལོངས་སྐུ་དངོས་སུ། ད་ལྟ་གདོས་བཅས་ཤ་རགས་ཀྱི་ཕུང་པོ་འདི་ལོངས་སྐུ་སྐུ་ལ་ཕར་བཞེངས་འགྲོ་རྒྱུ་ཅིག་འོ་ད་དེ་འདྲའི་ཅིག་ལ། འཇའ་ལུས་འཕོ་བ་ཆེན་པོ་ཟེར་གྱི་ཡོད་པ་ཡིན་དུས། དེ་སེམས་ཆོས་སྐུ་འཕོ་བ་དང་ལུས་ལོངས་སྐུ་འཕོ་བ་ཟེར་རྒྱུ་འོ་ད་དེ་འཕོ་མ་གཉིས་ཡིན་ཙང་ནས་ལུས་སེམས་གཉིས་ཀ་འཕོ་བྱ་དགག་དགོས་རེད་ཟེར་རྒྱུ་འོ་ད་དེ་རེད། དེ་གོ་དོན་དེ་གནད་འགག་ཆེན་པོ་ཞེ་དྲག་རེད་གོ། འོ་དེ་རེད། གཉིས་ཀ་ཟེར་རྒྱུ་དེ་རེད། དེ་འཕོ་ས་ནི་སེམས་ཉིད་ཆོས་སྐུ་འཕོ་བ་དང་ལུས་ལོངས་སྐུར་བཞེངས་པའོ་ཟེར་དུས་ཙང་འཕོ་ས་ག་ན་འཕོ་རྒྱུ་ཟེར་དུས་འདི་ར་ཆོས་སྐུ་འཕོ་བ་ཡིན་དུས་ཙང་ནས་སེམས་ཆོས་སྐུ་ལ་འཕོ་སོང་རྒྱུ་རེད། ལུས་ལོངས་སྐུ་ལ་བཞེངས་སོང་རྒྱུ་རེད་ཟེར། འོ་ད་དེ་རེད། ད་དེ་མི་དགོས་ཀྱི་ཅི་མི་འདུག་ད་གིན་གོང་ནས་ཞུས་ཟིན་པ་དེ་རེད། སེམས་ཉིད་ཆོས་སྐུ་ངོ་བོར་བྱང་ཆུབ་དེ་གི་བདག་རྐྱེན་བྱས་ནས་ལུས་ལམ་སང་ལོངས་སྐུ་གི་རྣམ་པ་ལ་ཕར་བཞུགས་པ་ཆོག་གི་ཡོད་རེད། ལུས་འདི་ཕར་གཡུགས་ནས་རོ་བྱས་ནས་བཞག་ཡ་ཡོད་མ་རེད། ལུས་འདི་ག་ཅིག་གི་ཆུང་ཆུང་བྱས་ནས་སྐྲ་དང་སེན་མོ་ཙམ་མ་གཏོགས་མེད་མི་བྱས་ནས་ཆུང་ཆུང་ལྷག་འགྲོ་རྒྱུ་ཡོད་མ་རེད། འཇའ་དང་འོད་ཀྱི་གོང་བུ་ལ་གཏན་མེད་དུ་སོང་སོང་རྒྱུ། འཇའ་འོད་དུ་དེངས་སོང་རྒྱུ་ལྟ་བུ་དེ་འདྲའི་འགྲོ་རྒྱུ་ཡོད་མ་རེད། ཆེར་ཆུང་རུ་འགྲོ་གང་ཡང་ཡོད་མ་རེད། རྣམ་པ་བཞུ་འགྲོ་གི་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་འདི་ཟག་མེད་ཡེ་ཤེས་ཀྱི་མེས་བཞུས་ནས་ཟག་མེད་རྡོ་རྗེའི་ལུས་སུ་ལ་དངོས་སུ་བཞེངས་འགྲོ་དུས་གང་ལ་ལོངས་སྐུ་སྐུ་ཚད་དང་ལྡན་པ་ཅན་དུ་བཞེངས་འགྲོ་རྒྱུ་ཅིག་དེ་རེད། འོ་དེ་ཡིན་དུས་སེམས་ཆོས་སྐུར་འཕོ་བ་དང་ལུས་ལོངས་སྐུར་བཞེངས་པ་རེད། འཕོ་ས་ཞེས་པའི་ཡུལ་དེ་དེ་རེད་གསུངས། བཞེངས་པའོ་གསུངས། འཕོ་ཚུལ་དེ་རང་ཉིད་རང་གིས་འཕོ་བ་རེད་ཟེར། ད་ད་གིན་གོང་ནས་དབྱེ་བ་དེ་ལ་རང་ཉིད་རང་གིས་འཕོ་བ་དང་གཞན་པ་གཞན་གྱིས་འཕོ་བ་གཉིས་ཡོད་པའི་ནང་ནས་ད་རང་ཉིད་རང་གིས་འཕོ་བ་ཟེར་དེ་བཤད་འདུག་གི་ཡོད་རེད་བ། དེ་བཤད་དུས་ཙམ་ནས་འཕོ་ཚུལ་རང་ཉིད་རང་གིས་བླ་མ་ཚད་དང་ལྡན་པ་ལ་བསྟེན། སྨིན་བྱེད་དབང་ཐམས་ཅད་ཀྱི་ཆུ་བོ་རྫོགས་པ་བྱས། དེ་རྡོ་རྗེའི་ཁྲིད་ཐམས་ཅད་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བ་དུ་བུམ་པ་གང་བྱོའི་ཚུལ་དུ་ནོད། དེ་རང་གི་ཉམས་ལེན་ཡང་ནས་ཡང་དུ་ལ་ད་ཞི་གནས་ཏིང་ངེ་འཛིན་ལ་སོགས་པ་དང་ཁྱད་པར་དུ་ཡང་ད་འདི་འཕོ་བྱེད་སྤྱོད་པའི་གི་ལམ་ཐུན་མོང་མིན་པའི་མན་ངག་དེ་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་དེ་འཇའ་ནས་ཟིན་འདྲ་ཅིག་བཤད་ནས། ད་དེའི་ཉམས་ལེན་དེ་གི་བྱེད་འོང་དུས་ཉམས་ལེན་རབ་ཀྱི་མན་ངག་དེ་ཉམས་ལེན་དེ་མཐའ་རབ་ཏུ་ཕྱིན་ནས། དང་པོ་ཆོས་ཉིད་ངན་སོང་། བར་དུ་ཉམས་གོང་འཕེལ། དེ་ནས་རིག་པ་ཚད་ཕེབས། དེ་ནས་ཆོས་ཉིད་ཟད་ས་ལ་དངོས་སུ་ཕྱིན་ནས། དེ་འཕོ་བ་ཆེན་པོའི་གི་སྐུ་ལ་བཞེངས་སོང་རྒྱུ་ཅིག་འོ་ད་དེ་འདྲ་ཡིན་དུས་རང་ཉིད་རང་གིས་འཕོ་བ་རེད་ཟེར་རྒྱུ་འོ་དེ་རེད། འཕོ་བ་སྟེ། དེ་ཡང་། ད་འཕོ་ཚུལ་ཟེར་རྒྱུ་དེ་དེ་རེད་གོ། རང་ཉིད་རང་གིས་འཕོ་ཚུལ་ཟེར་བ་དེ་འཕོ་བྱེད་སྤྱོད་པའི་རྒྱུ་ག་རེ་རེད། རྐྱེན་ག་རེ་རེད། འཕོ་ལུགས་ག་འདྲ་རེད་ཟེར། ད་དེ་ལ་གསལ་བཤད་བྱེད་དགོས་རེད། རྒྱས་བཤད་བྱེད་པའི་སྐད་ཆ་རེད། དེ་ལའང་། རྙིང་མ་པའི་གི་ཟབ་ཆོས་རྫོགས་པ་ཆེན་པོ་དེ་ལ་ཡང་ནང་གསེས་སུ། ཕྱི་སེམས་སྡེ། ནང་ཀློང་སྡེ། གསང་བ་མན་ངག་གི་སྡེ་གསུམ་གསུངས། ད་དེ་དག་ཐམས་ཅད་པ། འཇམ་དཔལ་ཤྲཱི་སིང་ཧ་དང་ད་དེ་ནང་གི་གཅིག་གི་ག་རེ་ཟེར་གི་རེད། རྡོ་རྗེ་སེམས་དཔའ་ལོངས་སྐུ་སྤྲུལ་སྐུ་དང་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་དགའ་རབ་རྡོ་རྗེ། དེ་ལས་སློབ་མ་འཇམ་དཔལ་བཤེས་གཉེན། ད་འཇམ་དཔལ་བཤེས་གཉེན་ཁོང་རྣམ་པ་ནང་གི་རྫོགས་པ་ཆེན་པོའི་གི་དེ་རྒྱུད་སྡེ་འབུམ་ཕྲག་64་ལ་སོགས་པ་ཡོད་དགོས་པ་དེ་སོགས་ཐམས་ཅད་ཚང་མ་ཐམས་ཅད་དེ་ད་སྡེ་ཚན་སུ་བགོས་ནས་བཤད་འོང་དུས་གང་ལ་ད་ཕྱི་གི་སེམས་བྱུང་སྡེ་གཙོ་བོ་བསྟན་པ་ཞེས་པའི་གི་ནང་ནས་ཚར་ནས་ཕྱི་སེམས་སྡེ་གསུམ། ནང་སྟོང་ཉིད་ངོ་བོ་སྟོང་པའི་གི་ཆ་གཙོ་བོ་ཞིག་བསྟན་འདུག་པ་བྱས་ན་ནང་རླུང་གི་སྡེ་གསུམ། དེ་ཟབ་གསང་གཉིས་པོ་དེ་ད་ཟབ་གསང་གཉིས་པོ་དེ་དབྱེ་བ་མེད་པ་ཟུང་འཇུག་གི་ཆ་དང་དབྱེར་མེད་ཀྱི་ཆ་དེ་གཙོ་བོ་བསྟན་འདུག་པ་དེ་གསང་བ་མན་ངག་གི་སྡེ་ཟེར་ནས་རྣམ་པ་གསུམ་བཤད། མན་ངག་གི་སྡེ་ཁོ་རང་ལ་ཡང་དེ་ཕྱི་ལྐོག་ལུས་དང་འདྲ་བ། ནང་ལྐོག་མིག་དང་འདྲ་བ། གསང་ལྐོག་སྙིང་དང་འདྲ་བ། ཡང་གསང་སྙིང་གི་ཐིག་ལེ། སྙིང་གི་ད་སོག་པ་ཁྲག་ཟེར་བ་དང་སྙིང་རྩ་ཁྲག་འདྲ་པོ་སྙིང་ཁྲག་དྭངས་མ་འདྲ་པོ་དེ། རྗེ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཆོས་སྐུ་རྫོགས་པ་ཆེན་པོ་གི་སྙིང་ཁྲག་དྭངས་མ། དེ་ལས་ལྷག་པའི་ཆོས་ཀྱི་ཆོས་སྐུ་རྫོགས་པ་ཆེན་པོ་ཆོས་སྐུ་སངས་རྒྱས་ཐམས་ཅད་ལ་བསྟན་རྒྱུ་མེད་པ་ཅིག་དེ་ལས་ལྷག་པའི་ཆོས་ཀྱི་ལོངས་སྐུ་སངས་རྒྱས་ཐམས་ཅད་ལ་བསྟན་རྒྱུ་མེད་པ་ཅིག་དེ་ལས་ལྷག་པའི་མན་ངག་གི་ཆོས་ཀྱི་སྤྲུལ་སྐུ་སངས་རྒྱས་སུ་ལ་ཡང་བསྟན་རྒྱུ་མེད་དགོས་པ། ད་ངོ་མ་གཅིག་གི་སྙིང་ཁྲག་དྭངས་མ་འདྲ་པོ་ཅན་ཅིག་དེ་ཡང་གསང་མན་ངག་སྙིང་ཐིག་གི་སྡེ་ཟེར་གྱི་སྙིང་གི་ཐིག་ལེ་དང་སྙིང་གི་ཁྲག་ཟེར་རྒྱུ་དོན་དག་གཅིག་པ་རེད། དེའི་རྣམ་པ་ལྐོག་ཏུ་གསང་ནས་དེ་ནི་ཕྱི་ལྐོག་ལུས་དང་འདྲ་བ། ནང་གསེས་གསང་དུ་ཟེར་བའི་གི་གསང་བ་མན་ངག་གི་སྡེ། གསང་བ་མན་ངག་གི་སྡེ་ཁོ་རང་ལ་ཡང་དེ་ནང་གསེས་སུ་ད་ཕྱི་ལྐོག་ལུས་དང་འདྲ་བ། ཕྱི་ལྐོག་ནང་ལྐོག་མིག་དང་འདྲ་བ། གསང་ལྐོག་སྙིང་དང་འདྲ་བ། ཡང་གསང་སྙིང་ནང་ལ་ཡོད་པའི་སྙིང་སྲོག་གི་ཁྲག་དང་འདྲ་བ་དེ་ནི་སྙིང་ཐིག་ཟེར་དགོས་རྒྱུ་ཅན་དེ་རྣམ་པ་གསུམ་དེ་འདྲ་ཞིག་ཡིན་འགྲོ་རྒྱུ་ནང་གསེས་སུ། དེ་ཡང་གསང་བླ་ན་མེད་པའི་མན་ངག་གི་ཉམས་ལེན་ཐུན་མོང་མིན་པ་ནི་གསུངས། འོ་ད་དེ་རེད། གསང་བ་མན་ངག་གི་སྡེ། ད་དེ་གི་ད་ལྟ་སྐོར་ར་རྒྱབ་རྒྱབ་རྒྱབ་སྡེ་ཚན་ཐམས་ཅད་ནང་སྤྱིར་བཏང་གི་ཀ་དག་ཁྲེགས་ཆོད་དང་པོ་བཤད། དེའི་རྗེས་སུ་ལྷུན་གྲུབ་ཐོད་རྒལ་བཤད། ཚང་མའི་གི་མན་ངག་བསྟན་པའི་གི་སྡེ་ནང་ཐམས་ཅད་བྱུང་འདུག་གི་རེད། བྱུང་གི་རེད་དེ་ད་ཐུན་མོང་མིན་པའི་མན་ངག་གི་སྡེ་ངོ་མ་ཅན་དེ། ཐུན་མོང་མིན་པའི་ཡང་གསང་མན་ངག་སྙིང་ཐིག་གི་སྡེ། སྙིང་གི་ཐིག་ལེ། སྙིང་རྩ་ཁྲག་དྭངས་མ་འདྲ་པོ་ངོ་མ་ཁྲག་གི་དྭངས་མ་འདྲ་པོ་ངོ་མ་དེ། ད་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་དེ་རེད་དེ། ད་ལྷུན་གྲུབ་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་དེ་རེད་གི་ཡོད་རེད་མ་གཏོགས། དེ་ཁྲེགས་ཆོད་ཀྱི་ལྟ་བ་དང་རྟོགས་པ་སྒོམ་པ་དེ་ད་གསང་བའི་མན་ངག་སྤྱིར་བཏང་རེད་དེ། ཡིན་ན་དེ་གསར་རྙིང་ཐུན་མོང་གི་སྒོ་ནས་བབས་ས་མཐར་ཐུག་དང་ཐག་བཅད་ས་མཐར་ཐུག་དེ་གསར་རྙིང་ཐམས་ཅད་ཀྱི་བབས་ས་གཅིག་ཏུ་བབས་བསྡད་པ་ཅིག་ཐུན་མོང་གི་ཆོས་ཅིག་རེད་མ་གཏོགས་ཆོས་པའི་ཐུན་མོང་མིན་པའི་སྔ་འགྱུར་རྙིང་མའི་ཕ་ཆོས་ཡིན་ཟེར་བཤད་དགོས་ན་དེ་རྩ་ནས་བཤད་ཐུབ་པ་མེད་པ་ཅན་འོ་དེ་རེད། མན་ངག་གི་བརྒྱུད་པ་ཐུན་མོང་མིན་པ་ཡོད་རེད། བླ་མའི་གི་བླ་བརྒྱུད་ཐུན་མོང་མིན་པ། བརྒྱུད་ལུགས་ཐུན་མོང་མིན་པ་ཨེ་རེད། དེའི་སྒོ་ནས་བཤད་ཆོག་གི་རེད་དེ། བརྗོད་བྱ་དོན་གྱི་ཐོག་ནས་ད་ནང་སྔ་འགྱུར་རྙིང་མ་གི་མ་གཏོགས་གཞན་སུ་ལ་མེད་པའི་ཁྱད་ཆོས་ཀྱི་ཐུན་མོང་མིན་པ་ཡིན་ཟེར་བཤད་ན་བཤད་རྒྱུ་ད་བཤད་དུ་བཤད་ཆོག་གི་རེད་དེ། ཡིན་ན་ཡང་དེ་ངོ་མའི་ཐོག་ནས་བཤད་ན་གསར་རྙིང་ཐུན་མོང་གི་ཐག་བཅད་ས་དང་ཐུན་མོང་གི་ངོ་སྤྲད་ས་ཐུན་མོང་ཅན་གྱི་ཆོས་ཅིག་རེད་དེ་ཡོད་རེད་མ་གཏོགས། ཁྱད་ཆོས་དེ་རིགས་བཤད་ཆོག་རྒྱུ་ཅིག་གི་དེ་དངོས་པོའི་ཐོག་ནས་མེད་པ་ཅིག་དེ་རེད། ད་གསར་མ་བ་གཞན་དག་སུ་གཅིག་ལ་མེད་པའི་རྒྱུ་མཚན་གྱིས་རྙིང་མ་ཁོ་ན་ལ་ཡོད་ཅིང་། གཞན་སུ་ལའང་མེད་དགག་པའི་གི་ཐུན་མོང་མིན་པའི་ཡང་གསང་ཡང་གསང་བླ་མེད་སྙིང་ཐིག་གི་མན་ངག་གི་སྡེ་ཟེར་རྒྱུ་ཅིག་ད་དེ་ངོ་མ་ཅིག་གི་ཁྱད་ཆོས་བདུན་དང་ལྡན་པའི་གི་ད་ཐོད་རྒལ་སྒྲོན་མ་བཞི་ཟེར་འདི་ལྷུན་གྲུབ་ཐོད་རྒལ་ལྷུན་གྲུབ་ཐོད་རྒལ་ཟེར་རྒྱུ་ཅིག་འོ་ད་དེ་རེད་ཟེར་རྒྱུ་འོ་ད་དེ་རེད། དེ་མན་ངག་གི་ཉམས་ལེན་ཐུན་མོང་མིན་པ་ནི། ད་དེ་ག་འདྲ་བྱས་ནས་བཞག་དགོས་དགོས་རེད། ད་མན་ངག་སྙིང་ཐིག་གི་སྡེ་འདི་སོགས་ཐམས་ཅད་ཀྱི་ད་ངོ་མ་ཁུངས་གཏུགས་ས་འདྲ་པོ་དང་ཚད་བཙུགས་ས་འདྲ་པོ་ངོ་མ་དེ་ད་གང་ལ་ཆགས་བསྡད་ཡོད་རེད་ཟེར་ན། ད་འདི་སོགས་ཐམས་ཅད་ཀྱི་ཁུངས་ངོ་མ་གཏུགས་ས་འདྲ་པོ་ཡ་དེ་སོང་ན། ད་རྒྱུད་སྡེ་རྣམ་པ་བདུན་ཟེར་ནས་མན་ངག་སྙིང་ཐིག་གི་རྒྱུད་སྡེ་རྣམ་པ་བདུན་ཟེར་ནས་ད་བཤད་འདུག་རྒྱུ་ཅིག་དེ་རེད། རྒྱུད་ཆེན་17་ཟེར་ནས་རྒྱུད་17་ཟེར་ནས་བཤད་འདུག་རྒྱུ་ཅན་རྒྱུད་སྡེ་བདུན་ཟེར་མ་རེད་གི། རྒྱུད་ཆེན་17་ཟེར་འདུག་རྒྱུ་ཅན། མན་ངག་སྙིང་ཐིག་ཡང་གསང་བླ་ན་མེད་པའི་ཐུན་མོང་མིན་པའི་གི་ད་ཁྲེགས་ཆོད་ཡོད་རེད། ཐོད་རྒལ་གཉིས་ཀ་བསྟན་གི་རེད་དེ། ཐུན་མོང་མིན་པའི་གི་ཐོད་རྒལ་ཐམས་ཅད་གསལ་པོ་བྱས་ནས་བསྟན་འདུག་ས་ཅན་གི། ད་མན་ངག་སྙིང་ཐིག་གི་ཁུངས་བཙུགས་ས་ངོ་མ་འདྲ་པོ་ཅིག་དེ། ད་ཆོས་སྐུ་སྟོན་པ་ཀུན་ཏུ་བཟང་པོའི་གི་ཐུགས་ཀློང་ནས་སྙིང་གི་དྭངས་མ་ཁྲག་གི་ཐིག་ལེ་ངོ་མ་དེ། དེ་གདུལ་བྱ་ཐམས་ཅད་ཀྱི་ངོ་ལ་མར་སྐལ་བ་དང་ལྡན་པའི་ལས་ཅན་གྱི་གདུལ་བྱ་རྣམས་ཀྱི་ངོ་ལ་མར་དེ་ནས་མཆེད་འོང་རྒྱུ་ཅན་ཤར་འོང་རྒྱུ་ཅན། རང་གི་ལྷུན་གྱིས་གྲུབ་པའི་སྒོ་ནས་མར་བརྗོད་འོང་རྒྱུ་ཅན་གྱི་ད་མན་ངག་སྙིང་ཐིག་ངོ་མ་བསྟན་ས་བྱས་པའི་གི་རྒྱུད་17་ཟེར། རྒྱུད་17་ཀློང་གསལ་ཉི་མའི་རྒྱུད་དང་18་ཟེར། མང་ཆེ་བ་ནང་ལ་ཀློང་གསལ་སྙིང་པོའི་རྒྱུད་དང་18་ཟེར་འདུག་གི་རེད། ཁ་ཤས་ནང་ལོགས་ལ་དེ་སྔགས་སྲུང་ཁྲོས་མའི་རྒྱུད་དང་18་ཟེར་རྒྱུད་སྡེ་མི་འདྲ་བ་18་བཤད་འདུག་རྒྱུ་ཅན་འོ་དེ་རེད། ད་ཁུངས་གཏུགས་ས་འདྲ་བོ་དེ་རེད་དེ་ཡོད་རེད། དེའི་ནང་ལོགས་ལ་མར་བྱུང་འདུག་རྒྱུ་ཅན་དེ་རེད། དེའི་རྒྱུད་སྡེ་ཐམས་ཅད་དེ་ཉེ་བརྒྱུད་ཀྱི་ད་རིང་བརྒྱུད་ཀྱི་བཀའ་མ་དང་ཉེ་བརྒྱུད་ཀྱི་གཏེར་མ། ཟབ་མོ་དག་སྣང་དེ་རྣམ་པ་གསུམ་ཡོད་པའི་ནང་ནས་ད་གང་གི་ཁོངས་གཏོགས་སུ་འདུ་བ་རེད་ཟེར་དུས་ཡང་རིང་བརྒྱུད་ཀྱི་དེ་ར་རྒྱུད་སྡེ་རེད། རིང་བརྒྱུད་ཀྱི་བཀའ་མ་ཟེར་རྒྱུ་དེ་རྒྱལ་བའི་བཀའ་རེད་འདུག་ཡོད་རེད། རྒྱལ་བའི་བཀའ་དེ་ག་འདྲས་བྱས་ནས་མར་བརྒྱུད་ནས་སླེབས་འདུག་ཟེར་འོང་དུས་ཙ་ནས་རིམ་པ་བཞིན་དུ་བརྒྱུད་འོང་དུས་ཆོས་སྐུ་ཀུན་ཏུ་བཟང་པོ་གིས་ལོངས་སྐུ་རྡོ་རྗེ་སེམས་དཔའ་དང་རྡོ་རྗེ་འཆང་ཆེན་ཁོང་རྣམ་པ་རྣམས་རང་སྣང་རིས་མེད་ཀྱི་འཁོར་རྣམས་ཐམས་ཅད་ལ་བསྟན་འདུག་ཟེར། རང་སྣང་རིས་མེད་ཀྱི་འཁོར་གྱི་ནང་གི་བསྟན་པ་གཙོ་བོ་སྐྱོང་དགོས་པ་ཅན་གྱི་རྡོ་རྗེ་སེམས་དཔའ་དེ་གིས་དེ་ག་རེ་ཟེར་དགོས་རེད་ད། ལྷ་ཡི་བུ་སེང་ལྷ་གཅིག་གི་སྤྲུལ་པ་ཟེར་ན་འདྲ་འདུག་ཕྱག་ན་རྡོ་རྗེ་གིས་དངོས་སུ་དེ་སྤྲུལ་པ་ཡོངས་སྤྲུལ་བྱས་ནས་མར་སླེབས་འོང་རྒྱུ་ཅན་གྱི་དེ་ནི་ག་རེ་ཟེར་དགོས་རེད་ད། སྤྲུལ་སྐུ་དགའ་རབ་རྡོ་རྗེ་ཟེར་ནས་འཇིག་རྟེན་མི་ཡུལ་དུ་ལྷ་ཡི་བུ་སེང་ལྷ་ཅན་དེ་བསམ་བཞིན་དུ་དཔལ་རྡོ་རྗེ་སེམས་དཔའ་དང་གསང་བདག་ཕྱག་ན་རྡོ་རྗེ་གཉིས་པོ་ཟུང་དུ་འཇུག་དགོས་པའི་གི་དེ་ནི་སྤྲུལ་པ་ཡོངས་སྤྲུལ་འདྲ་སྤྲུལ་པ་འདྲ་བོ་དེ་ལྷ་ཡི་བུ་སེང་ལྷ་ཅན་དེ་རེད། ལྷ་ཡི་བུ་སེང་ལྷ་ཅན་དེ་འཇིག་རྟེན་མི་ཡུལ་དུ་རྫོགས་ཆེན་གྱི་དེ་ནས་བསྟན་པ་12་ཀྱི་ག་ནས་མར་བརྒྱུད་བཞག་རྒྱུ་ཅན་གྱི་གསང་བ་མན་ངག་སྙིང་ཐིག་གི་རྒྱུད་ཆེན་17་པོ་འདི་སོགས་ཐམས་ཅད་ཀྱི་མན་ངག་དེ་འཇིག་རྟེན་མི་ཡུལ་དུ་ཕར་ཁུར་སླེབས་འོང་མཁན་གྱི་ཐོག་མ་འདྲ་པོ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། དེ་སྤྲུལ་སྐུ་དགའ་རབ་རྡོ་རྗེ་ཁོང་ཆགས་བསྡད་ཡོད་རེད། སྤྲུལ་སྐུ་དགའ་རབ་རྡོ་རྗེ་དེ་གིས་དེ་འཇིག་རྟེན་ཁམས་འདི་ལ་སུ་ལ་ཡང་མ་བསྟན་པའི་སྔ་རོལ་ན། དེ་རིག་འཛིན་ཤྲཱི་སིང་ཧ་ལ་བསྟན་པ་རེད། རིག་འཛིན་ཤྲཱི་སིང་ཧ་བསྟན་ཚར་བའི་རྗེས་སུ་སྤྲུལ་སྐུ་དགའ་རབ་རྡོ་རྗེ་དེ་འཇམ་དཔལ་བཤེས་གཉེན་ལ་ཡང་བསྟན་པ་རེད། ཤྲཱི་སིང་ཧ་གིས་སུ་ལ་ཡང་མ་བསྟན་པའི་སྔ་རོལ་ན་སྤྲུལ་སྐུ་པདྨ་འབྱུང་གནས་ལ་བསྟན་པ་རེད། དེའི་རྗེས་སུ་དེ་ནས་ཤྲཱི་སིང་ཧ་གིས་ཛྙཱ་ན་སུ་ཏྲ་ལ་བསྟན་པ་རེད། བི་མ་མི་ཏྲ་ལ་བསྟན་པ་རེད། འོ་ད་ཁོང་རྣམ་པ་ནང་ནས་རིམ་པ་བཞིན་དུ་མར་བརྒྱུད་ནས་སླེབས་འོང་རྒྱུ་ཅན་དེ་འདྲའི་ཅིག་གི་བཀའ་ཡི་བརྒྱུད་པ་ཅན་གྱི་རེད་ཟེར་ནས། འོ་ད་དེ་གི་རྒྱུད་17་གི་བརྒྱུད་ཚུལ་འདྲ་བོ་དེ་རེད། ད་དེ་གི་ཡར་ཚད་བཟུང་ཁུངས་གཏུགས་དགོས་ན་ཁུངས་གཏུགས་ས་ངོ་མ་འདྲ་བོ་དེ་རྒྱུད་17་ཀློང་གསལ་སྙིང་པོའི་རྒྱུད་དང་18་ཟེར་རྒྱུ་ཅན་དེ་མན་ངག་སྡེ་ཐུན་མོང་མིན་པ་དེ་རེད། ད་དེ་གི་རྒྱུད་སྡེ་17་18་པོ་དེ་གི་འགྲེལ་བ་གསར་མ་ཐམས་ཅད་ལ་ཨེ་འགལ། གསར་མ་ཐམས་ཅད་ཀྱི་ཉམས་ལེན་བྱེད་གི་ཨེ་འདུག་གསར་མ་ཐམས་ཅད་ལ་གྲགས་གི་འདུག་མི་འདུག་གྲུབ་གི་འདུག་མི་འདུག་འོ་ད་དེའི་ཐོག་ནས་ཐག་བཅད་ནས་འགྲོ་དགོས་རྒྱུ་དེ་རེད། དེ་གྲགས་ཀྱི་གྲུབ་པ་དེ་གཏན་ནས་མེད་པའི་རྒྱུ་མཚན་གྱིས་མ་གྲགས་པའི་རྒྱུ་མཚན་ལ་བརྟེན་ནས། དེ་མཁས་གྲུབ་ཀརྨ་ཆགས་མེད་ཚོ་ཡིན་ན་འདྲ། འཇམ་དབྱངས་མཁྱེན་བརྩེ་དབང་པོ་ཚོ་ཡིན་ན་འདྲ། རྒྱལ་བ་ལྔ་པ་ཆེན་པོ་ཚོ་ཡིན་ན་འདྲ་སྟེ། དེ་རྙིང་མའི་གི་ཐུན་མོང་མིན་པའི་ཕ་ཆོས་གསང་བ་རྫོགས་པ་ཆེན་པོའི་མན་ངག་སྙིང་ཐིག་གི་སྡེ་ཟེར་རྒྱུ་ཅན་དེ་ད་ཁྱད་པར་ཅན་གྱི་ཡོད་ནི་རེད་ཟེར་ནས་འོ་བཤད་འདུག་པའི་དགོས་པའི་རྒྱུ་མཚན་འདྲ་པོ་དེ་དེར་ཐུག་བསྡད་ཡོད་རེད། ཁུངས་གཏུགས་ས་ཐམས་ཅད་ཡར་དེད་སོང་ན། ད་རྒྱུད་17་ཀློང་གསལ་སྙིང་པོའི་རྒྱུད་དང་18་ཟེར་བའི་རྒྱུད་དེ་རེད། ད་དེ་ལ་ཡང་དེ་རྒྱལ་བའི་གི་རིང་བརྒྱུད་ཀྱི་བཀའ་རེད་མ་གཏོགས་གྱུར་པའི་གི་ཉེ་བརྒྱུད་ཀྱི་གཏེར་མ་གི་སོ་སོ་བཞག་གི་ཡོད་མ་རེད་གོ། དེ་བཀའ་རེད། རྒྱལ་བའི་བཀའ་ཡིན་ཚུལ་ད་གིན་གོང་ནས་བཤད་ཚར་ཨེ་མི་སོང་། དང་པོ། ཆོས་སྐུ་ཀུན་ཏུ་བཟང་པོ་གིས་ལོངས་སྐུ་རྡོ་རྗེ་སེམས་དཔའ་ལ་བརྒྱུད། ལོངས་སྐུ་རྡོ་རྗེ་སེམས་དཔའ་གིས་ལྷ་ཡི་བུ་སེང་ལྷ་ཅན་སོགས་ལ་བསྟན། དེ་བསྟན་པ་མ་ཟད་པ་ལོངས་སྐུ་རྡོ་རྗེ་སེམས་དཔའི་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་དངོས་སུ་བསྟན། འཇིག་རྟེན་མི་རེད་ད། འཇིག་རྟེན་མི་ཡུལ་དུ་ཐོག་མ་དེ་རྒྱུད་ཆེན་17་གྱི་མན་ངག་ཐམས་ཅད་དེ་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་བསྟན་ཚར་དུས་སྤྲུལ་སྐུ་དགའ་རབ་རྡོ་རྗེ་རྩ་བ་བྱས་པར་བརྟེན། དེ་ནས་འཇམ་ཤྲཱི་སིང་ཧ་དང་འཇམ་དཔལ་བཤེས་གཉེན། ཛྙཱ་ན་སུ་ཏྲ། པཎ་ཆེན་བི་མ་མི་ཏྲ། གུ་རུ་པདྨ་འབྱུང་གནས་ལ་སོགས་པ། གུ་རུ་པདྨ་འབྱུང་གནས་དེ་གངས་ཅན་བོད་ཀྱི་བླ་མ་བྱས་ནས་འོ་ད་དེ་འདྲའི་བྱས་ནས་མར་བརྒྱུད་སོང་རྒྱུ་ཅན། འོ་ད་དེ་བརྒྱུད་པ་ངོ་མ་དེ་དེ་རེད། ད་དེ་ལ་གསལ་བཤད་དེ་ཏན་ཏན་ཙམ་ཅིག་བྱེད་དགོས་ཀྱི་འདུག་གོ། གསལ་བཤད་ཏོག་ཙམ་མ་བྱས་ན་འགྲིག་གི་མི་འདུག་སྟེ། དེ་རྒྱུ་མཚན་ག་རེ་ཟེར་ན། ཡང་གོ་བ་དང་རྟོགས་པ་གིས་མ་འདང་བའི་གི་རྟོག་གེ་བ་མང་པོ་ཅིག་གིས་ཡང་རྒྱུད་17་ཁོ་རང་ལ་ཐེ་ཚོམ་བྱས་ནས། རྒྱུད་17་ཁོ་རང་རྒྱུད་རྩ་ནས་རེད་མི་འདུག་འདི་རིང་བརྒྱུད་ཀྱི་བཀའ་མ་རྩ་ནས་རེད་མི་འདུག་ཉེ་བརྒྱུད་གཏེར་མ་རེད་འདུག་གཏེར་རེད་འདུག་གཏེར་ལ་བརྟེན་བཞག་རྒྱུ་རེད་འདུག་གཏེར་ཆོས་རེད་འདུག་མ་གཏོགས་གྱུར་པའི་གི་བཀའ་མ་བཀའ་ཡི་བརྒྱུད་པ་དེ་རྩ་ནས་རེད་མི་འདུག་ཟེར་གྱི་ནས། ཡང་ད་དེ་སོགས་དོགས་པ་བྱེད་འདུག་གི་དེ་འདྲ་ཡོད་རེད་གོ། མང་པོ་ཅིག་ཡོད་རེད། ཡོད་རེད་ཟེར་མེད། ད་དེ་རིང་ཁ་སང་ཟེར་གྱི་འདུག་བ། མང་པོ་ཅིག་རྟོག་གེ་བ་ཐམས་ཅད་ཀྱིས་དེ་འདྲ་ཟེར་ནས་དྲ་རྒྱ་ཐོག་ལ་བཀྲམ་བསྡད་ཀྱི་འདུག་བ། ཁ་ང་བདེ་ཁོ་བདེ་ཟེར་གྱི་འདུག་ཁོ་ང་མཁས་ཁོ་མཁས་ཟེར་གྱི་འདུག་དོན་གྱི་ཐོག་ནས་ཨོ་རྩ་ནས་ག་རེ་ཟེར་གྱི་རེད། བཀའ་མ་དང་གཏེར་མ་ཟེར་བའི་གི་གཏེར་གྱི་གོ་དོན། གཏེར་ཁོ་རང་གི་གོ་དོན་བྱུང་ཁུངས་བྱུང་རབས་བྱུང་སྟངས་དེ་རྩ་ནས་མགོ་མ་ཚོས་པའི་སྐད་ཆ་རེད་གོ། དེ་མཁས་མདོག་རྒྱ་བཤད་སྟངས་བླུན་རྟགས་ཅན་གྱི་མཛད་འདུག་གི་ཡོད་རེད་དེ། ཁྱོད་མཁས་པ་མི་དགོས་ཅི་ཡིན་ཟེར་ན། ཉེ་བརྒྱུད་བཀའ་མ་ཟེར་བའི་བཀའ་དང་། ག་རེ་ཟེར་གི། རིང་བརྒྱུད་བཀའ་མ་ཟེར་བའི་རྒྱལ་བའི་བཀའ་དང་། ཉེ་རྒྱུ་གི་རྟེན་མ་གཉིས་པོ་དེ་མཐའ་གཅིག་ཏུ་འགལ་བ་ཡིན་སྣང་འདྲ་ཅིག་ཤར། རྟེན་མ་ཡིན་ན་སྐར་མ་མིན་པས་ཁྱབ་དགོས་ཀྱི་རེད། སྐར་མ་ཡིན་ན་རྟེན་མ་མིན་པས་ཁྱབ་དགོས་ཀྱི་རེད་བསམ་ནས། དེ་ནི་སྐར་རྟེན་གཉིས་ཀྱི་གོ་དོན་དེ་རྩ་ནས་རྙེད་ཀྱི་ཡོད་མ་རེད། ངོ་ཤེས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཁྱད་པར་དུ་རྟེན་གྱི་གོ་དོན་དེ་རྩ་ནས་སློང་ཐུབ་ཀྱི་ཡོད་མ་རེད། དེ་མི་ཤེས་ཚར་དུས་རྟེན་ཁོ་རང་རྟེན་མ་ཟེར་བའི་གི་གཏེར་དེ་རྩ་ནས་ཧ་མི་གོ་ཚར་དུས། དེ་ནི་འདི་རྟེན་མ་ཡིན་པའི་རྒྱུ་མཚན་གྱིས་སྐར་མ་རེད་མི་འདུག་ཟེར་ནས་དགག་པ་བརྒྱབ། འོ་ད་རྙིང་མ་པའི་གི་ཕ་ཆོས་ཟེར་མི་དེ་ཁོ་རང་ཚོ་ཡང་། བོད་བླ་མའི་གི་རྒྱབ་པ་དེ་སོགས་ཅན་གྱི་བླ་རྒན་ཁ་ཤས་ཀྱིས་བཟོས་རྒྱུ་ཅན་གྱི་ཡིན་ས་རེད། ས་འོག་ནས་བསྟན་ཡིན་མདོག་མདོག་གནམ་བསྟན་གནམ་འོག་ལ་བསྟན་ནས་ཕ་ཡིན་མདོག་མདོག་བྱས་ནས་བཟོས་དགའ་རྒྱུ་ཅན་གྱི་ཅིག་བོད་བཟོས་རེད་བདེན་གི་ཟེར་ནས་ད་དེ་དགག་པ་ཡང་ཞབས་འདྲེན་ཞུ་བདེན་གི་མང་པོ་ཅིག་བྱུང་ཡོད་རེད། ད་དེ་ནི་ཐམས་ཅད་བཤད་ཚོད་ཅི་ཡོད་མ་རེད། ཕར་བཞག་ཞོག་རེད། ཞབས་འདྲེན་ཞུ་རྫས་རང་རེད། རང་གི་མ་ཤེས་པ་དང་མ་རྟོགས་པ་དང་བག་མ་མཆིས་པ་དང་ཉོན་མོངས་པ་མང་བའི་དབང་གིས་དེ་ནས་ཞབས་འདྲེན་ཐམས་ཅད་དེ་འཇིག་རྟེན་མི་ཡུལ་དུ་སྣང་ཚུལ་ཐམས་ཅད་ལྷུག་སྒྱུ་མ་ཐམས་ཅད་ཕྱི་བཤོལ་བྱས་བལྟས་བསྡད་རྒྱུ་ཅིག་ཨོ་ད་དེ་འདྲ་རེད། ཞབས་འདྲེན་ཞུ་བསྡད་པའི་ལག་རྗེས་མ་གཏོགས་གཅིག་པུ་རང་གི་རྩ་ནས་མ་ཤེས་པ་དང་མ་རིག་པའི་རྨོངས་ཚོད་ཐམས་ཅད་ཕྱི་བཤོལ་བྱས་དགོས་རྒྱུ་ཨོ་དེ་ག་རང་རེད། རྒྱ་བཤད་གཏོང་བསྡད་ན། དེ་བྱེད་དུས་ངས་དེ་རིང་གཏེར་གྱི་ངོ་སྤྲོད་ཅིག་བྱེད། རྒྱལ་བའི་བཀའ་ཟེར་མཁན་དེ་ཁྱེད་ཚོས་ཧ་གོ་གི་ཡོད་མདོག་ཁ་པོ་རེད། བཀའ་དེ་ལ་རྣམ་པ་གསུམ་ཡོད་རེད། ཡང་ན་ཆོས་སྐུའི་བཀའ་ཡིན་དགོས་རེད། ཡང་ན་ལོངས་སྐུའི་བཀའ་ཡིན་དགོས་རེད། ཡང་ན་སྤྲུལ་སྐུའི་བཀའ་ཡིན་དགོས་རེད། བཀའ་ཡིན་ན། སངས་རྒྱས་གཅིག་གི་གསུང་ཡིན་པ་མ་ཟད་སྟོན་པ་སངས་རྒྱས་ཀྱི་ཞལ་ནས་བྱུང་ཞིང་། མི་ཚེ་ཡིད་བཞིན་ཚོགས་སུ་མཚུངས་མིན་རྣམ་རིག་གང་ཞིག་ལ་མདོ་དབང་རྒྱུད་སྡེ་གནས་པ་དེ་བཀའ་ཡི་མཚན་ཉིད་གསུངས་ནས། ད་ད་ལྟ། གྲུབ་མཐའ་མཛོད་ཀྱི་སྐབས་སུ་ཀློང་ཆེན་རབ་འབྱམས་པ་གི་མཚན་ཉིད་བཞག་འདུག་ཅིག་དེ་རེད། རྒྱལ་བའི་བཀའ་ཡིན་ནས་བཟུང་སྟེ་སྟོན་པ་སངས་རྒྱས་ཀྱི་བདག་རྐྱེན་ལས་བྱུང་བ་ཟེར་རྒྱུ་ཅིག་དེ་རེད། སྟོན་པ་སངས་རྒྱས་ཟེར་རྒྱུ་ཅིག་དེ་ལ་གོ་རྒྱུ་ཁྱད་པར་ཅིག་ཞེ་དྲག་ཡོད་རེད། སངས་རྒྱས་ཡིན་ན་སྟོན་པ་ཡིན་པས་ཁྱབ་ཀྱི་མ་རེད། སྟོན་པ་ཡིན་ན་སངས་རྒྱས་ཡིན་པས་ཁྱབ་ཀྱི་རེད། ཡིན་ན་སྟོན་པ་དང་སངས་རྒྱས་གཉིས་ཁ་ཁ་རེད། སངས་རྒྱས་ཐམས་ཅད་སྟོན་པ་མ་རེད། སྟོན་པ་ཡིན་པ་གང་ཞིག་སངས་རྒྱས་ཡིན་པ་གང་ཞིག་སྟོན་པའོ་ཡིན་མཁན་ཅན་ཅིག་དེ་གི་བདག་རྐྱེན་བྱས་ནས་བཞག་ནས་མ་བསྡད་གསུང་དགའ་རྒྱུ་ཅན་བདག་རྐྱེན་ལས་བྱུང་བ་ཅན་ཡིན་དགོས་ཀྱི་རེད་བཤད་རེད་རྡོག་རྡོག་ད་དེ་ཡིན་ན་ག་རེ་ཡིན་དགོས་རེད། ཡང་ན་སངས་རྒྱས་བསྟན་པ་ཆོས་ཀྱི་བསྟན་པ་ཡིན་དགོས་རེད། ཡང་ན་སངས་རྒྱས་བསྟན་པ་ལོངས་སྐུའི་བསྟན་པ་ཡིན་དགོས་རེད། ཡང་ན་སངས་རྒྱས་བསྟན་པ་ཤཱཀྱ་སྤྲུལ་སྐུའི་བསྟན་པ་ཡིན་དགོས་རེད། དེ་མ་གཏོགས་གཅིག་པུ་འགྲོ་ས་ཡོད་ནི་མ་རེད། བསྟན་པ་གསུམ་མ་གཏོགས་ཡོད་ནི་མ་རེད། དེ་གདུལ་བྱ་གསུམ། ཞིང་ཁམས་གསུམ་ལ་གདུལ་བྱ་གསུམ་པོ་སོ་སོར་འདུལ་བ་བྱེད་པའི་ཆེད་དུ་བསྟན་པ་སྐུ་གསུམ་ཟེར་རྒྱུ་ཅིག་འོ་དེ་རེད། སངས་རྒྱས་ཡིན་ཚད་ཐམས་ཅད་བསྟན་པ་རེད་ཟེར་ནི་མ་རེད། སངས་རྒྱས་ཡིན་པ་ཟེར་མཁན་གྱི་ཁུངས་ཚ་རེད། འཕགས་པ་སྤྱན་རས་གཟིགས་སངས་རྒྱས་རེད། སྤྱན་རས་གཟིགས་ཀྱི་གསུང་ཐམས་ཅད་རྒྱལ་བའི་བཀའ་རེད་ཟེར་བཞག་གི་མ་རེད། འཇམ་པའི་དབྱངས་སངས་རྒྱས་རེད་དེ་འཇམ་པའི་དབྱངས་ཀྱི་གསུང་ཚད་ཐམས་ཅད་བཀའ་རེད་ཟེར་བཞག་གི་མ་རེད། བྱམས་པ་མགོན་པོ་སངས་རྒྱས་རེད་ཟེར་ཏེ་བྱམས་པ་མགོན་པོའི་གསུང་ཚད་ཐམས་ཅད་བཀའ་ཡི་གྲས་བཞག་གི་མ་རེད། སྤྲུལ་སྐུ་པདྨ་འབྱུང་གནས་སངས་རྒྱས་སྐུ་དངོས་པོ་རེད་དེ་པདྨ་འབྱུང་གནས་གསུང་ཚད་ཐམས་ཅད་རྒྱལ་བའི་བཀའ་ཟེར་བཞག་གི་མ་རེད་དེ། རྒྱུ་མཚན་ག་རེ། ཁོང་ཚོ་སངས་རྒྱས་ཡིན་དང་བསྟན་པ་མིན་པའི་རྒྱུ་མཚན་རེད། བསྟན་པ་གཅིག་ལ་བསྟན་པ་གཅིག་ལ་བསྟན་པ་གཉིས་མི་སྲིད་བཤད་རེད། དུས་མཉམ་དུ་བསྟན་པ་གཉིས་བསྟན་པ་གཅིག་གི་རྩིས་ན་བྱུང་མི་སྲིད་པ་རེད། སྤྲུལ་སྐུ་ཞིང་ཁམས་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་འདི་ཡི་ནང་ལ་བསྟན་པ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོ་གཅིག་མ་གཏོགས་ཆོས་པའི་དེ་ལས་གཞན་པའི་བསྟན་པ་བཞག་རྒྱུ་ཡོད་མ་རེད། སངས་རྒྱས་ཡིན་པ་མང་པོ་ཡོད་རེད། མཐའ་ཡས་པ་མུ་མེད་པ་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པའི་གདུལ་ཞིང་ལ། དེ་རྣམས་ཐམས་ཅད་བསྟན་པ་མ་རེད། ཆོས་བསྟན་མཁན་ཡིན་པའི་ཕྱིར་ན་མ་ཁྱབ་པ་རེད། ཆོས་བསྟན་ཚད་ཐམས་ཅད་བསྟན་པ་ག་ལ་རེད་འགྲོ་རེད། སྤྲུལ་སྐུ་བསྟན་པ་ཡིན་ན་ད་ལྟའི་དུས་སུ་བསྟན་པ་ཤཱཀྱ་ཐུབ་པའི་གདུལ་ཞིང་གི་ནང་ལོགས་ལ་བསྟན་པ་ཤཱཀྱ་ཐུབ་པ་ཁོ་གཅིག་པོ་མ་གཏོགས་བཞག་རྒྱུ་མེད་རེད། བྱས་ཙང་སྤྲུལ་སྐུ་གི་བསྟན་པའི་བཀའ་ཡིན་ནས་བཟུང་སྟེ་ཤཱཀྱ་ཐུབ་པའི་བཀའ་ཡིན་དུ་དགོས་ཀྱི་ཡོད་རེད། ཡང་ན་ལོངས་སྐུའི་ཞིང་ཁམས་དང་ལོངས་སྐུའི་གདུལ་བྱ་ཐམས་ཅད་ལོངས་སྐུ་གི་བསྟན་པའི་བཀའ་ཅིག་ཡོད་རེད། དེ་རྡོ་རྗེ་འཆང་ཆེན་དང་མི་བསྐྱོད་པ་ལ་སོགས་པ་དང་རྡོ་རྗེ་སེམས་དཔའ་ལ་སོགས་པ་ཁོང་རྣམ་པ་རྣམས་ཀྱི་གང་རུང་དེ་བཞག་རྒྱུ་ཅིག་དེ་རེད། སངས་རྒྱས་རིགས་ལ་བསྟན་པ་བཞག་དགོས་རེད། འོ་ཆོས་སྐུ་བསྟན་པ་ཟེར་བ་དེ་ཆོས་སྐུ་ཁོ་རང་ངོས་ལ་རང་སྣང་རིས་མེད་ཀྱི་འཁོར་རྣམས་ཐམས་ཅད་ལ་རྟག་པ་རྒྱུན་གྱི་འཁོར་ལོ་བསྐོར་བ་ཞེས་པའི་གི་བསྟན་འཁོར་གཉིས་བཞག་རྒྱུ་ཡོད་དེ། དེའི་ནང་ནས་བསྟན་པ་དེ་སངས་རྒྱས་ཡིན་པ་ལོས་ཡིན་ཏེ་ཆོས་སྐུ་སངས་རྒྱས་རེད། དེ་བསྟན་པ་དེ་བསྟན་པ་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་རྒྱུ་ཅན་དེ། འོ་ད་དེ་གི་བདག་རྐྱེན་བྱེད་དགོས་པ་ཅན་གྱི། མདོར་ན་སངས་རྒྱས་དང་བསྟན་པ་གཉིས་ཀ་ཡིན་པའི་བདག་རྐྱེན་བྱེད་པ་ལ་བརྟེན་ནས་དེ་མར་བྱུང་དགོས་པ་ཅན་གྱི། བྱུང་ཚུལ་དེ་དག་ཐམས་ཅད་ཞལ་ནས་བྱུང་བ་ཡོད་རེད། བྱིན་གྱིས་བརླབས་པ་ལ་བྱིན་རླབས་འོང་རེད། རྗེས་སུ་གནང་བ་ལ་བརྟེན་ནས་བྱུང་གི་རེད་རེད། དེ་མང་པོ་བཞག་རྒྱུ་ཡོད་རེད། དེ་འདྲ་ཅིག་གིས་མར་བྱུང་དགོས་ཀྱི་ཆེད་དེ་ལ་རྒྱལ་བའི་བཀའ་བཤད་རེད། དེ་འདྲའི་བྱུང་ཚར་བ་ཅན་གྱི་འཇིག་རྟེན་མི་ཡུལ་དུ་སླེབས་ཚར་བའི་གི་ཅ་ལག་ཅིག་ཞིག་ཨེ་རེད་ད། ཡང་ན་ཆོས་སྐུ་བསྟན་པའི་གི་བདག་རྐྱེན་བྱས་ན་མར་བྱུང་ཡོད་ན་ཡང་བཀའ་རང་རེད། ཡང་ན་ལོངས་སྐུ་བདག་རྐྱེན་དེ་བྱས་པ་ལ་བརྟེན་ནས་བྱུང་བའི་མི་ཚེ་ཡིད་བཞིན་སོགས་རྣམ་རིག་གང་གི་ད་ལྟ་མདོ་དབང་རྒྱུད་སྡེ་གང་རུང་ཡིན་པ་ཅིག་རེད་དེ་གི་ན་དེ་ཡང་ལོངས་སྐུའི་བཀའ་རང་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་བདག་རྐྱེན་ལས་བྱུང་བའི་གི་མི་ཚེ་ཡིད་བཞིན་སོ་སོའི་རྣམ་པ་འདི་རིག་པ་གང་བྱེད་ལ། དེ་ནི་མདོ་དབང་རྒྱུད་སྡེ་གང་རུང་གནས་པ་རེད་ན་དེ་ཡང་རྒྱལ་བའི་བཀའ་རང་རེད་རེད། ཡ་རྒྱལ་བའི་བཀའ་ལ་གཏད་སོ་མ་གཏོགས་འགྲོ་ས་ཡོད་ནི་མ་རེད། དེ་ལ་རིགས་འཇོག་བཀའ་མ་བཤད་རེད། ད་དེ་འཇིག་རྟེན་མི་བྱུང་ཚར་དུས་དེ་བླ་མས་སློབ་མ་ལ་བརྒྱུད། སློབ་མས་སློབ་མ་ལ་བརྒྱུད། ད་ལྟ་རྩ་བའི་བླ་མ་ལ་ཐུག་གི་བར་དུ་བརྒྱུད་པ་བར་མ་ཆད་དུ་སླེབས་འོང་རྒྱུ་ཅིག་དེ་འདྲ་ཅིག་ལ་ད་བཀའ་ཡི་བརྒྱུད་པ་ཟེར། རིགས་འཇོག་བཀའ་མའི་གི་བརྒྱུད་པ་ཟེར་དུས་ཅིག་དེ་རེད། དེ་ལ་རྒྱལ་བ་ཐམས་ཅད་ལ་དགོངས་པའི་བརྒྱུད། རིག་འཛིན་ཐམས་ཅད་ལ་བརྡ་ཡི་བརྒྱུད། ལོངས་སྐུ་རིག་འཛིན་ཐམས་ཅད་ལ་བརྡ་ཡི་བརྒྱུད། དེ་གང་ཟག་སྤྲུལ་སྐུ་ཐམས་ཅད་ལ་ད་ཞལ་ནས་སྙན་དུ་བརྒྱུད་ཟེར་ནས་སྒྲ་ཚིག་རང་མཚན་པའི་སྒོ་ནས་མར་བརྒྱུད་གསུང་རྒྱུ་ཅིག་དེ་བརྒྱུད་པ་གསུམ་གྱི་བྱིན་རླབས་ཟེར་བཤད་འདུག་རྒྱུ་ཅིག་འོ་ད་དེ་རེད། བརྒྱུད་པ་གསུམ་རྒྱལ་བའི་བཀའ་ཟེར་རྒྱུ། ད་གཏེར་མ་ཟེར་རྒྱུ་ཅན་དེ་ཡིན་ན་བཀའ་དེ་གཏན་ནས་མིན་པ་ཅིག་ཡིན་དགོས་སྣང་ཤར་འདུག་གོ་ར། གཏེར་ཟེར་མཁན་དེ། གཏེར་ཟེར་མཁན་དེ་གོ་དོན་བསྡུས་བསྡུས་རྡོག་རྡོག་ཅིག་བཤད་ན་ག་རེ། ཅ་ལག་ཅིག་ད་ལྟ་བེད་སྤྱོད་མཁོ་དགོས་གཙོ་བོ་མེད་བསྡད་པའི་ཅ་ལག་ཅིག་མ་འོངས་པ་ན་མཁོ་དགོས་བེད་སྤྱོད་ཡོད་པ་ཅན་གྱི་དུས་སུ་མ། དེའི་སྐབས་སུ་ཡིན་གཅིག་མིན་གཅིག་འདི་མཁོ་དགོས་ཡོད་བསྡད་པ་ཅིག་མ་འོངས་པ་ན། འདི་བོར་ན་མི་ཆོག་བརླག་ན་མི་ཆོག་ཡིན་གཅིག་མིན་གཅིག་ཉར་ཚགས་དམ་པོ་དེ་མ་བྱས་ན། མ་འོངས་པ་ན་ཡིན་གཅིག་མིན་གཅིག་འདི་མཁོ་གི་རེད་དགོས་ཀྱི་རེད་ཟེར་བ་དེ་འདྲའི་མཁོ་དགོས་ཅིག་གི་དོན་དུ་ལ། ད་གཅིག་གིས་གཅིག་ལ་གཏམས་ཉར་བཞག་རྒྱུ་ཅིག་གཏམས་བཞག་པ་ཅན་གྱི། ཕར་གཏམས་བཞག་པ་ཅན་དེ་མ་འོངས་པ་ན་དུས་སུ་བབ་མཁོ་དགོས་ཡོད་པའི་གི་དུས་དེ་ལ་བབ་དུས་དེ་ནི་ཚུར་བཏོན་འོང་པ་ཅན་དེ་ཚུར་ལེན་བེད་སྤྱོད་གཏོང་དགོས་པ་དེ་འདྲའི་ཅིག་ལ་གཏེར་ཟེར་རེད། གཏེར། མདོར་ན་ཅ་ལག་གཏམ་རྒྱུ་ཅན་གྱི་རེད། ད་ཧ་གོ་སོང་བས་ཁྱེད་ཚོ། ཡིན་ན་ཅ་ལག་གཏམ་ཚད་ཚང་མ་གཏེར་ཟེར་གི་རེད་ཟེར་གི་མ་རེད། དེ་གཏམ་པ་དེ་ལ་ཁྱད་ཆོས་མང་པོ་ཅིག་ཚང་དགོས་རེད། ཁྱད་ཆོས་ཅི་ཚང་དགོས་རེད་ཟེར་ན། ད་གཏེར་གཏམ་རྒྱུ་ཅན་གྱི་ཡིན་ནས་བཟུང་སྟེ་དམ་པའི་ཆོས་དང་འབྲེལ་དགོས་པའི་ཆོས་པོ་ཏི་གླེགས་བམ་ཡིན་ནའང་འགྲིག་གི་རེད། མདོ་དབང་རྒྱུད་སྡེ་གང་རུང་ཅིག་གཏམས་ཡིན་ནའང་འགྲིག་གི་རེད་དེ། བཀའ་དང་དཔེ་ཆ་མདོ་དབང་རྒྱུད་སྡེ་དེ་འདྲའི་ཅིག་རྩ་ཆེན་པོ་ཅིག་ཕར་གཏམ་རྒྱུ་ཅིག་བྱས་རེད་གཏམ་རྒྱུ། དེ་ལ་བཞེངས་པའི་གི་སྐུ་རྟེན། སྐུ་འདྲ་གསུང་རྟེན་གྱི་དཔེ་ཆ། འོ་ཐུགས་རྟེན་གྱི་དེ་ནི་མཆོད་རྟེན་ལ་སོགས་པ་དེ་འདྲའི་ཅིག་གི་སྐུ་གསུང་ཐུགས་ཀྱི་རྫས་རྩ་ཆེན་པོ་ཅན་གྱི་མ་འོངས་པ་ལ་གདུལ་བྱ་དད་པ་ཅན་གྱི་དམ་ཚིག་ཅིག་གི་དུས་སུ་བབ་པའི་སྐབས་སུ་འགྲོ་དོན་འཕྲིན་ལས་ཕན་ཐོགས་རྒྱ་ཆེན་པོ་འབྱུང་རྒྱུ་ཅན་གྱི་རྟེན་ཅིག་བྱིན་རླབས་རྟེན་ཅན་གྱི་དེ་འདྲ་ཅན་གྱི་གཏམ་རྒྱུ་ཅན་གྱི་རྫས་དེ་དེ་འདྲ་ཅན་ཡིན་དགོས་ཀྱི་ཡོད་རེད་ད། དེ་གཏམ་དགོས་ཀྱི་རེད། ཧ་གོ་སོང་ཨ། དེ་གཏམ་ས་སྦས་ས་བཞག་ས་གི་ས་ཆ་གི་ཁྱད་པར་དེ་འདྲ་རྒྱ་མི་འདྲ་གཏོང་རེད། རྫས་གཏེར་ཤིང་གཏེར་ཆུ་གཏེར་གནམ་གཏེར་ལ་སོགས་པའི་གཏེར་རིགས་དེ་གཏེར་རིགས་མི་འདྲ་བ་18་བཤད་རེད། གཏེར་གྱི་རིགས་མི་འདྲ་བ་18་ཡོད་རེད། དེ་རྣམས་ཐམས་ཅད་རྫས་ས་དེ་ཕར་བཞག་ས་གཏམ་ས་དེ། རྫ་དང་བྲག་སྲིན་ལ་སྦས་ནས་གཏམ་ཆོག་རེད། ཁང་པའི་ཀ་ར་དང་ལྡུམ་མི་བར་ལ་ས་ལ་སོགས་པ་ལ་གཏམ་ཆོག་གི་རེད། འོ་ཡ་ས་དང་ཆུ་ལ་སོགས་པ་ལ་གཏམ་ཆོག་གི་རེད། ཆུ་ནང་ལ་གཏམ་ཆོག་གི་རེད། ནམ་མཁའ་སྟོང་པའི་ནང་ལ་སྦས་ནས་གཏམ་ཆོག་གི་རེད། ཨེ་རེད། བཞག་ས་འདྲ་པོ་གི་རྫས་ཁྱད་ཆོས་དེ་སོགས་དང་གི་བཞག་ས་ཁྱད་ཆོས་དེ་རེད། འོ་ཅེ་དེ་རེད། འོ་གཏམ་པ་པོ་གི་གང་ཟག་དེ་སུ་ཡིན་དགོས་རེད་ཟེར་ན། ད་རྫོགས་པའི་སངས་རྒྱས་དང་སངས་རྒྱས་ཐམས་ཅད་མིན་ན་ས་བཅུ་པོ་གང་རུང་གི་རྟོགས་པ་ཅི་རིགས་ཡོད་བསྡད་པ་ཅིག་ཡིན། མདོར་ན་ཆོས་སྐྱོང་བྲན་དུ་འཁོལ་ཐུབ་མཁན་ཅན་ཅིག་འོ་དེ་ཡིན་དགོས་རེད། དེ་གཏམ་པ་པོ་དེ་ཉར་ཚགས་བྱས་ནས་མ་འོངས་པ་ནས་བར་དུ་ལ་ད་དེ་ཉར་ཚགས་བྱས་ནས་ཕར་གཏམ་མཁན་དེ་གི་སུས་གཏམ་པ་ཡིན་པ་ངོ་ཤེས་མཁན། མ་འོངས་པ་ན་འདི་སུ་ལ་སྤྲད་དགོས་ཀྱི་ཡོད་པ་ཅིག་ཚང་མ་ཧ་གོ་མཁན་དོན་རྟོགས་ལྡན་མཁན་དེ་གཏེར་སྲུང་དམ་ཅན་རྒྱ་མཚོ་ཟེར་ཏེ་གཏམ་ས་ངོ་མ་དེ་གཏེར་སྲུང་དམ་ཅན་རྒྱ་མཚོ་དེ་ཚོ་ལ་གཏམ་དགོས་ཀྱི་ཡོད་རེད། ས་ལ་གཏམ་དགོས་ཡོད་མ་རེད། ཆུ་ལ་གཏམ་དགོས་ཡོད་མ་རེད། ས་གཏེར་ཆུ་གཏེར་ཟེར་མཁན་དེ་ཕར་སྦས་ས་གཅིག་གི་གནས་གཅིག་ལ་བཞག་ས་གཅིག་གི་ས་གནས་གཅིག་གི་དེ་སྐད་ཆ་རེད། གཏམ་ས་ངོ་མ་དེ་གཏེར་སྲུང་དམ་ཅན་རྒྱ་མཚོ་ཐམས་ཅད་གཏམ་དགོས་ཀྱི་ཡོད་རེད། མ་གཏོགས་གཅིག་གི་མི་གཅིག་གིས་མི་ལ་གཏམ་ལ་འགྲིག་གི་ཡོད་མ་རེད། དེ་མི་འགྲིག་པའི་རྒྱུ་མཚན་ག་རེ་རེད། ང་རང་ཚོ་གི་ཅ་ལག་གི་གཏམ་ཟེར་དུས་གང་ལ་མི་གིས་མི་ལ་གཏམ་དགོས་ཀྱི་རེད་བ། གཏེར་སྲུང་དམ་ཅན་རྒྱ་མཚོ་གཏམ་དགོས་ཀྱི་ཡོད་མ་རེད། དེ་མི་དགོས་པའི་དོན་དག་ཅི་རེད། ངས་ཅ་ལག་གི་ཕར་བཏང་ན་དེ་ཡུན་རིང་པོ་ཅིག་གཏམ་དགོས་ཀྱི་ཡོད་མ་རེད། ངས་དེ་རིང་བཏང་ན་ད་ཕལ་ཆེར་སང་ཉིན་ལེན་ཆོག་རྒྱུ་རེད། ཡང་ན་ལོ་གཅིག་གི་རྗེས་ནས་ལེན་ཆོག་རྒྱུ་རེད། ཡང་ན་ལོ་གཉིས་ལ་ཉར་ཨ། གསུམ་ལ་ཉར་ཨ་ཟེར་ནས། དེ་ཡང་དཀའ་པོ་རེད། ལོ་གཉིས་དང་གསུམ་གི་ནང་ལ་ང་ཤི་ཨེ་ས་ཅི་ཤེས། གཏམ་ས་མི་ཁོ་རང་ཤི་འགྲོ་ཨེ་འགྲོ་ཅི་ཤེས། དེ་གཏམ་ས་ཡོད་དེ་ལོ་གཅིག་དང་གཉིས་ལ་སོགས་པ་ཚུར་ལེན་མ་རེད་བར་དུ་ཤི་རྒྱུ་རྩ་ནས་མེད་སུ་མི་གཅིག་ལ་གཏམ་དགོས། མི་ཟེར་ན་ཡང་ཤི་རྒྱུ་རྩ་ནས་མེད་པ་གཅིག་ལ་གཏམ་དགོས་རེད། དེ་ཤི་རྒྱུ་རྩ་ནས་མེད་མཁན་དེ་སུ་རེད། རྡོ་རྗེ་ཆོས་སྐྱོང་སྲུང་མ་དེ་ཚོ་རེད། དེ་མ་གཏོགས་སྐྱེས་བུ་གི་ལོ་10་ཡི་བར་དུ་ཤི་རྒྱུ་མེད་པའི་གི་ག་རན་ཊི་ཡོད་བསྡད་པ་ཅིག་འགན་ཁུར་ཁ་ཤས་ཡོད་བསྡད་པའི་མི་དེ་སུ་རག་གི་རེད། འོ་ཅ་ལག་གཏམ་ས་ཟེར་མཁན་དེ་དེ་འདྲ་ཅིག་དུས་ཡུན་ཐུང་ཐུང་ཅིག་ནང་ཕར་བཏང་ནས་དུས་ཡུན་ཐུང་ཐུང་ཚུར་འཁུར་འགྲོ་ཆོག་རྒྱུ་བའི་རྒྱུ་མཚན་ལ་བརྟེན་ནས་དེ་རིང་བཏང་སང་ཉིན་འཁུར། ད་ལོ་བཏང་སང་གནངས་འཁུར། དེ་འདྲ་པོ་ཅན་གྱི་འགྲིག་གི་ཡོད་རེད། དེ་གཏེར་ཟེར་མཁན་དེ་དེ་འདྲ་ཅིག་མ་རེད། གཏམ་འོང་རྒྱུ་དེ་ལོ་བརྒྱ་ཕྲག་སྟོང་ཕྲག་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོའི་བར་དུ་ལ་ཡང་གཏམ་དགོས་པ་ཅིག་དེ་འདྲ་ཅིག་རེད། དེ་ཕར་གཏམ་མཁན་དེ་ཤི་འགྲོ་ཆོག་གི་རེད་དེ། ཤི་སོང་ན་དེ་གི་སྐྱེ་བ་ཡང་ནས་ཡང་དུ་ལེན་པ་ཅན་གྱི། ཡང་ན་ངས་ཕར་ལ་འདི་འདྲས་བཏང་གི་ཡིན། ཚུར་ལེན་མཁན་ངས་མི་གཞན་དག་ཅིག་འདི་འདྲས་མངགས་ཡོང་གི་ཡིན། དེ་འདྲ་ཅིག་སླེབས་ཡོང་གི་རེད། དེ་དུས་དེ་ལ་འཕྲོད་ཟེར་ནས་ལོ་བརྒྱ་ཕྲག་དུ་མའི་གི་རྗེས་སུ། དུས་སུ་བབ་ཚར། སྐབས་སུ་བབ་ཚར། ལོ་རང་བརྒྱ་ཕྲག་དུ་མའི་གི་རྗེས། ཡང་ན་སྟོང་ཕྲག་གི་རྗེས། འདི་འདྲ་འདི་འདྲ་ཅིག་ལ། ཡང་ན་ང་རང་འདི་འདྲའི་ཅིག་གི་ལུས་ལེན་ནས་ཚུར་ལེན་ཁ་སླེབས་ཀྱི་ཡིན། དེ་དུས་ཁྱོད་འཕྲོད་ཚུར་སྤྲད་རོགས་གྱིས། དེ་བར་དུ་ཁྱོད་འདི་བོར་མ་བཅུག་རུལ་མ་བཅུག་བརླག་མ་བཅུག་འཕྲོ་བརླག་བརྩིས་ནས་གཏོང་དུ་བཅུག་གི་ཆོག་གི་མ་རེད་ཟེར་ནས། ལོ་རང་སྟོང་ཕྲག་བར་དུ་བཏང་ན་སྟོང་ཕྲག་བར་དུ་མི་དེ་བཏང་ས་གི་ཡུལ་དེ་ཤི་རྒྱུ་རྒས་རྒྱུ་རྩ་ནས་མེད་པ་ཅན་ཅིག་གི། དེ་ཧ་གོ་མཁན་དོན་རྟོགས་མཁན། ཕར་གཏོང་མཁན་སུ་ཡིན། ཚུར་སྤྲད་ས་སུ་ཡིན། དེ་ཧ་གོ་དོན་རྟོགས་ཤེས་ཐུབ་མཁན། དེ་བར་དུ་ལ་ཉར་ཚགས་100%ནས་100བྱེད་ཐུབ་མཁན་ཅིག་ལ་གཏོང་དགོས་གི་རེད། དེ་གཏོང་ས་དེ་སུ་རེད། རྡོ་རྗེ་ཆོས་སྐྱོང་སྲུང་མ་གཏེར་སྲུང་དམ་ཅན་རྒྱ་མཚོ་ཟེར་རྒྱུ་དེ་རེད། ད་ཧ་གོ་སོང་། ཁྱད་ཆོས་མང་པོ་མཐོང་གི་ཨེ་འདུག་འོ་ད་དེ་བཏང་ལུགས་དེ་བཞིན་དུ་བཏང་པའི་དུས་ཚོད་དེ་ལ་ཡིན་གཅིག་མིན་གཅིག་དུས་ཚོད་ཡུན་རིང་པོ་ཕྱིན་ཏེ་ལོ་རང་བརྒྱ་ཕྲག་ལ་བུད་སོང་། བརྒྱ་ཕྲག་གཅིག་གཉིས་ལ་སོགས་པ་དེ་འདྲའི་སྟོང་ཕྲག་ལ་སོགས་པ་རེད། གང་ལྟར་ཀྱང་གཏེར་སྲུང་དམ་ཅན་རྒྱ་མཚོ་དེ་སོགས་ཐམས་ཅད་ལོ་རང་སྟོང་ཕྲག་བར་དུ་བཏང་ནས་སྟོང་ཕྲག་བར་དུ་ཁོ་ཤི་བ་གི་དོགས་པ། འཆི་བའི་གི་དོགས་པ། བོར་བརླག་འགྲོ་བའི་གི་དོགས་པ་གཏན་ནས་མེད་པ་ཅིག་གི་100%གི་ཡིད་ཆེས་འཕེར་ས་ཅིག་ལ་གཏོང་དགོས་ཀྱི་ཡོད་རེད། ད་དེ་གི་གཏེར་སྲུང་དམ་ཅན་རྒྱ་མཚོ་དེ་གི་ད་ཉིན་གསུམ་གི་མི་ཚེ་མཚན་གསུམ་གི་བྱ་ར་ལ་སོགས་པ་ཐམས་ཅད་བྱས་ནས་ད་དེ་བདག་པོ་རྒྱབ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 ། ད་དུས་སུ་བབ་ཚར་བའི་གི་ལོ་རང་བརྒྱ་ཕྲག་གི་རྗེས་ཡིན་ན་འདྲ། བརྒྱ་ཕྲག་དུ་མའི་རྗེས་ཡིན་ན་འདྲ། སྟོང་ཕྲག་གི་རྗེས་སུ་ཡིན་ན་འདྲ། ད་ཁོས་ཕར་གཏོང་མཁན་དེ་གི་ཡང་ན་སྐྱེ་བ་ཅིག་ཡང་ན་དེ་མི་གཞན་དག་ཅིག་མངགས་ཡོང་གི་ཡིན་ཟེར་བའི་གཏེར་སྟོན་ཅིག་མངགས་འོང་ན། དེ་ངོ་ཤེས་ཤིང་དོན་རྟོགས་ལ་འཁྲུལ་བ་ནོར་བ་མེད་པའི་དེའི་ལག་ལ་ཏག་ཏག་འཕྲོད་རྒྱུ་ཡོད་མེད་ཅིག་བྱེད་ཐུབ་མཁན་ཅིག་གིས་གཏེར་སྲུང་དམ་ཅན་རྒྱ་མཚོ་དེ་ལ་ཚུར་སྤྲད་འོང་གི་ཅིག་དེ་ལ་གཏེར་ཟེར་དགོས་ཡོད་རེད། ད་ཁྱེད་རྣམ་པ་ནི་སྒང་དེ་གཏེར། དེང་སང་རྟོག་གེ་བ་ཐམས་ཅད་དེ་འདྲའི་ཉམས་ལེན་ཏོག་ཙམ་ཅིག་བྱས་ན་ཡག་པོ་འདུག་བ། མ་གཏོགས་རྒྱུད་སྡེ་ཅིག་ཡིན་པའི་རྒྱུ་མཚན་གྱིས་རྒྱུད་སྡེ་རེད་མི་འདུག་གཏེར་མ་རེད་འདུག་ཟེར། གཏེར་མ་ཡིན་པའི་རྒྱུ་མཚན་གྱིས་རྒྱུད་སྡེ་མིན་པའི་ཁྱབ་པ་གང་འདྲ་བཞག་དགོས་རེད་དེ། རྒྱུ་མཚན་དེ་ལ་བརྟེན་ནས་རྒྱུད་སྡེ་དེ་སོགས་ཐམས་ཅད་འཇིག་རྟེན་མི་ཡུལ་ལ་ཐོག་མར་སྤྲུལ་སྐུ་དགའ་རབ་རྡོ་རྗེ་ས་ནས་མར་བཙལ་འོང་རྒྱུ་ཅིག་དེ་རེད། སྤྲུལ་སྐུ་དགའ་རབ་རྡོ་རྗེ་གི་དུས་སུ་དེ་བེད་སྤྱོད་ཡོད་མཁན་དང་འཕྲིན་ལས་འགྲོ་དོན་ཡོད་མཁན་མི་རེ་ཟུང་ཅིག་བྱུང་བ་རེད། དེ་བར་སྐབས་ཅིག་ལ་ད་དེ་གི་གདུལ་བྱ་ཁྱད་པར་ཅན་དེ་དེ་འདྲ་མེད་སོང་བ་རེད། མེད་སོང་བའི་རྒྱུ་མཚན་ལ་བརྟེན་ནས་ད་མ་འོངས་པ་ན་ཡོད་རྒྱུ་གི་རྒྱུ་ནི་ལོ་རང་བརྒྱ་ཕྲག་མང་པོའི་གི་རྗེས་སུ་དེ་ཡོད་རྒྱུ་ཅན་དེ་ཐག་དེ་ཆོད་འོང་དུས་གཏེར་སྲུང་དམ་ཅན་རྒྱ་མཚོ་ཐམས་ཅད་ལ་དཔེ་ཆ་བཀའ་ཡི་གི་རྒྱུད་སྡེ་བཀའ་མ་ཡིན་ན་ཡང་། ད་རྒྱལ་བའི་བཀའ་ཚད་དང་ལྡན་པ་ཐམས་ཅད་བཀའ་གླེགས་བམ་དུ་བཅས་པ་ད་དེ་ཕར་བཏང་གི་ཆོག་གི་ཡོད་རེད། དེ་ནི། བཏང་ལུགས་བཞག་ས་དེ་ས་ག་ལ་བཞག་ན་འདྲ། རྡོ་སེང་ལ་བཞག་ན་འདྲ། ཁང་པའི་གྲྭ་པ་དུ་སྦས་ཡོད་ན་འདྲ། ཆུ་ནང་ལ་སྦས་ཡོད་ན་འདྲ། ནམ་མཁའ་སྟོང་པ་ལ་སྦས་ཡོད་ན་འདྲ། མདོར་ན་གཏེར་སྲུང་དམ་ཅན་རྒྱ་མཚོ་ཐམས་ཅད་ལ་བཏང་། ལོ་རང་བརྒྱ་ཕྲག་བར་དུ་ལ་ཉར་ཚགས་བྱས། དེ་དགོས་ཤིང་མཁོ་བའི་དུས་སུ་ཚེ་ན་དེ་གི་རྒྱལ་བའི་བཀའ་དེ། མདོ་སྡེ་རིན་པོ་ཆེ་གཅིག་གི་བཀའ་གླེགས་བམ་འདྲ་པོ་ག་རེ་ཡིན་པའི་དཔེ་ཆ་དེ་ལོ་རང་བརྒྱ་ཕྲག་ཁ་ཤས་ལ་ཁོས་བདག་པོ་བརྒྱབ་ནས་ཉར་ཚགས་བྱས། དེ་ནས་ཚུར་སྤྲད་འོང་ན། རྗེས་མ་གི་མཁོ་དགོས་དུས་ལ་བབ་པའི་སྐབས་སུ་གཏེར་སྟོན་གཅིག་ལ་ཚུར་སྤྲད་དགོས་འདུག་ཚུར་ལེན་བསྡད་འདུག་ན་དེའང་གཏེར་མ་རེད་ཚར་རེད། ད་དེ་མདོ་སྡེ་ཡང་རེད། གཏེར་མ་ཡང་རེད། དེ་ནི། གཏེར་དང་མདོ་སྡེ་གཉིས་པོ་གཏེར་ཆོས་དང་ག་རེ་ཟེར་གི་རེད། གཏེར་ཆོས་དང་རྒྱུད་སྡེ་གཉིས་པོ་དེ་གཞི་མཐུན་ཡོད་རེད་མ་གཏོགས་ཅིག་འགལ་བ་མ་རེད་གོ། གཏེར་གི་དེ་ཙམ་ཡང་ཧ་མ་གོ་བ་རེད་བ། དེའི་རྒྱུ་མཚན་དེ་བཤད་ན་ད། རྒྱུད་ཆེན་17པོ་དེ་སོགས་ཐམས་ཅད་བཀའ་རེད་མི་འདུག་རྫུན་མ་རེད་འདུག་རྒྱུད་རེད་མི་འདུག་གཏེར་མ་རེད་འདུག་ཟེར། དེང་སང་དེ་འདྲ་ཟེར་གི་ལོག་པར་རྟོག་པ་གི་ཡང་འཁྲུལ་འཛིན་པ་མང་པོ་འདུག་བ། དེ་སོགས་ཐམས་ཅད་ལ་ཕན་ཅིག་ཐོགས་ན་བསམ་ངས་དམིགས་བསལ་ཞུ་གི་ཡོད། རྒྱུ་མཚན་དེ་རེད། ཁྱེད་རང་ཚོ་གཏེར་གྱི་འགྲོ་སྟངས་མ་ཤེས་པ་རེད། གཏེར་གྱི་གོ་བ་དེ་མ་རྙེད་པ་རེད། དེ་དེ་བཞིན། ད་ལྟའི་ལྷ་སྐུ་རྟེན་སྐུ་ཡིན་ན་དེ་རེད། འོ་ད་འདི་གཏེར་མ་རེད་མི་འདུག་བླུགས་པ་གཅིག་གིས་བླུགས་ག་འདུག་མགར་གཅིག་གིས་མགར་ག་འདུག་ཐོ་བ་ལ་ཐོ་བཞིན་འདུག་ཟེར་ལབ་ན། དེ་ག་རང་ཁྱེད་རང་ལྐུགས་པ་རེད་བ། དེ་ནི། དེ་ཕར་བསྡད་རྒྱུ་ཅན་དུ་སྐུ་འདྲ་ཡིན་རྒྱུ་དེ་བླུགས་རྒྱུ་ལུགས་སུ་བླུགས་ག་རྒྱུ་བཟོ་བ་གཅིག་གིས་བཟོས་རྒྱུ་རེད་མ་གཏོགས་ཅིག་མ་བཟོས་པའི་སྐུ་འདྲ་ག་འདྲས་དེ་རང་དོན་རང་བརྗོད་ཟེར་ཟེར་དེ་ཟེར་གི་ཡོད་རེད། ཡོང་དུ་ཡོང་གི་ཡོད་རེད་དེ། དེ་སྐུ་འདྲ་ཐམས་ཅད་གཏེར་མ་ཐམས་ཅད་རང་བཞིན་ཡིན་པའི་ཆ་ག་ཡོད་མ་རེད་བ། དེ་མགར་གིས་བཟོས། དེ་རྣམས་ཐམས་ཅད་ལོ་རང་བརྒྱ་ཕྲག་བར་དུ་ལ་ཡང་སྒྲུབ་པ་ཚད་ལྡན་བྱས། ཡེ་ཤེས་པ་དངོས་སུ་བརྟན་བཞུགས་བྱེད་དགོས་པ། མ་འོངས་པ་ན་རྒྱལ་བ་དང་རྒྱལ་བའི་སྐུ་ཡི་སྐུ་གསུང་ཐུགས་ཀྱི་སྐུ་མཚམས་དངོས་སུ་ལོག་ཐུབ་མཁན་དེ་འགྲོ་དོན་འཕྲིན་ལས་རྒྱས་རྒྱུ་ཡོད་པ་དེ་སོགས་ཐམས་ཅད་ཡང་དེ་ས་ནང་སྦས་ནས་ཆོས་སྐྱོང་དམ་ཅན་གཏེར་སྲུང་དམ་ཅན་རྒྱ་མཚོ་ལ་ཕར་བཏང་། ལོ་རང་བརྒྱ་ཕྲག་གི་རྗེས་སུ་དེ་ཚུར་བསྟན་ཡོང་རྒྱུ་དེ་སོགས་ཐམས་ཅད་ཡང་དེ་ཁོ་མི་གིས་བཟོས་རྒྱུ་རེད། དེ་བཟོས་པ་རེད་བཞག་འདུག་འོ་ད་གཏེར་མ་མ་རེད་ཟེར་ན་དེ་འགྲིག་གི་རེད་པས། དེ་ཁོ་རང་ངོ་མ་ཤེས་པ་རེད། དེ་དང་བཅས་པ་ཅན་གྱི་རེད། དེ་མི་དགོས་རྒྱུ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་སྡེ་སྣོད་གསུམ་པོ་ཐམས་ཅད་ཚང་མ་གཏེར་མ་ཁོ་ན་རེད་གོ། གཏེར་མ་མིན་པའི་རྒྱུ་མཚན་ཁྱོད་ལ་ཅི་བཤད་རྒྱུ་ཡོད། གཏེར་མ་དེ་ལ་གཏེར་མི་འདྲ་བ་མཛད་དེ་གཏེར་རིགས་18ཡོད་རེད། གཏེར་རིགས་18ཀྱི་ནང་ནས་ཐུགས་གཏེར་ཡོད་རེད། དགོངས་གཏེར་ཡོད་རེད། ཐུགས་གཏེར་དགོངས་གཏེར་ཟེར་རྒྱུ་ཅན་དེ། སྐྱེ་བ་སྔ་མ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཟས་གཙང་སྲས་པོ་གི་མི་ལུས་དེ་མ་བླངས་པའི་ཡར་སྔོན་ནས་ཁོ་སངས་རྒྱས་ཚར་བའི་རྟགས། གྲུབ་པ་ཐོབ་ཚར་བའི་གི་རྟགས་ལ། སྡེ་སྣོད་གསུམ་པོ་སྔོན་ནས་སྦྱངས་ཚར་རེད། ཤེས་ཚར་རེད་དེ། མི་ཚེ་དེ་ལ་སྡེ་སྣོད་གསུམ་པོ་གི་ཁོ་ཚུར་ཞུ་ས་གི་བླ་མ་ཡོད་མ་རེད། ཞུ་རྒྱུ་ཅན་གྱི་སྡེ་སྣོད་གསུམ་པོ་ཡོད་མ་རེད། ཤཱཀྱ་ཐུབ་པ་ལ། སྡེ་སྣོད་གསུམ་པོ་ག་ནས་སྦྱངས་རེད་ཤཱཀྱ་ཐུབ་པས། དེ་ཡིན་ན་ཡང་གདུལ་བྱ་དུས་ལ་བབ་པའི་གི་གདུལ་བྱ་ཐམས་ཅད་ཀྱིས་ད་དེ་རིང་མདོ་སྡེ་འདི་དང་དོན་དག་འདི་དང་འདི་ཡིན་པ་དེ་ལ་ག་རེ་རེད་ཟེར་ནས། དེ་གདུལ་བྱ་དུས་ལ་བབ་པ་དེ་གི་ཡར་ཅིག་དྲི་བའི་གླེང་སློང་འགྲོ་དུས། དེ་ཤཱཀྱ་ཐུབ་པའི་གི་ངག་ནས་མ་ལ་ཐུགས་གཏེར་བརྡོལ་ནས། འདོན་རྒྱག་དགོས་མ་རེད། བསམ་མནོ་གཏོང་དགོས་མ་རེད། དེ་སོ་སོ་སྦྱོང་ཡས་འགྲོ་དགོས་མ་རེད། དང་པོ་ཚུར་ཞུ་ཡས་འགྲོ་དགོས་མ་རེད། ཐུགས་ནས་མ་ལ་རླུང་བརྡོལ་ནས་མ་ལ་ལན་གྱི་རྒྱས་པར་སྤྲོས་པ་བཤད་དགོས་བྱུང་སྟེ། སློབ་མ་ཐམས་ཅད་ཀྱིས་ཡར་དྲིས། དེ་ལ་མར་གསལ་བཤད་བྱས། མར་གསལ་བཤད་བྱས། མར་གསལ་བཤད་བྱས། ད་ལྟ་བར་དུ་མདོ་སྡེ་རིན་པོ་ཆེ་སྡེ་སྣོད་རྣམ་པ་གསུམ་སྟེ། བཀའ་འགྱུར་རིན་པོ་ཆེ་དུམ་པ་109་ཙམ་ཡོད་བསྡད་རྒྱུ་ཐམས་ཅད་ཚང་མ་དེ་རེད་ད། དེ་ཤཱཀྱ་ཐུབ་པའི་ཐུགས་གཏེར་རེད། གཏེར་མ་རང་རེད། མ་ཡིན་པ་ད་མདོ་སྡེ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་རེད་དེ། ཁྱེད་རང་ཚོ་གཏེར་གྱི་དགོངས་དོན་མ་ཤེས་པ་རེད་མ་གཏོགས་ཆོག་ཐུགས་གཏེར་རང་རེད་དེ། དགོངས་གཏེར་རང་རེད། ཐུགས་གཏེར་དགོངས་གཏེར་ཟེར་དེ་དེ་ཟེར་རེད་མ་གཏོགས་ཆོག་རེད། ཤཱཀྱ་ཐུབ་པའི་གི་སྐྱེ་བ་ཡར་སྔོན་ནས་བཟུང་དེ་ལ་སྡེ་སྣོད་གསུམ་པོ་ཐུགས་ལ་སྦས་ཚར་རེད། ད་སྦྱོང་དགོས་མ་རེད། དགེ་རྒན་སྐུ་མདུན་ནས་ཞུ་དགོས་མ་རེད། འཕྲིན་ལས་དང་འགྲོ་དོན་དུས་ལ་བབ་ཚར་དུས་གོང་ལ་ཐུགས་ཀློང་གསལ་རྡོལ་ཡོང་རེད་མ། དེ་རྡོལ་བཞག་པ་དེ་ཚོ་ཐམས་ཅད་ལ་ཐུགས་གཏེར་རེད་ཟེར་འདུག་རེད། དགོངས་གཏེར་རེད་ཟེར་འདུག་རེད། དེ་དུས་སྡེ་སྣོད་གསུམ་པོ་དེ་གཏེར་རིགས་བཅོ་བརྒྱད་ངོ་ཤེས་ན། སྡེ་སྣོད་གསུམ་པོ་ཡིན་ན་གཏེར་མ་ཡིན་པས་ཁྱབ་ཟེར་ནས་ཁྱབ་མཐའ་བཅད་ནས་བརྒྱ་ཆ་100་བཅད་ཐུབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ཐུགས་གཏེར་དེ་དགོངས་གཏེར་ཡིན་པའི་ཕྱིར་ཟེར་རེད། དགོངས་གཏེར་མ་ཡིན་པ་དེ་ཤཱཀྱ་ཐུབ་པའི་གི་དགེ་རྒན་སུ་ས་ནས་མ་བརྗོད་འོང་རྒྱུ་རེད་དེ་ནི་དེ། བྱས་ཙང་དེ་ནི་གཏེར་མ་ཟེར་མཁན་གྱི་གཏེར་གྱི་གོ་དོན་ཁོ་རང་རྙེད་ཀྱི་ཡོད་མ་རེད། གཏེར་མ་ཟེར་བའི་ངོ་ཤེས་ཀྱི་ཡོད་མ་རེད། དེ་མི་ཤེས་ཚར་དུས་ཙང་ནས་ད་རྒྱུད་17་པོ་དེ་ནང་ཐམས་ཅད་འོ་གཏེར་མ་རེད་འདུག་མ་གཏོགས་རྒྱུད་སྡེ་རེད་མི་འདུག་ཟེར་ག་ཞིག་དེ་རིང་ཁ་སང་ལོག་ལྟ་ཅན་གང་ཟག་དེ་ཚོ་ཟེར་འདུག་གི་འདུག་བ། འོ་ད་དེ་གི་སྐད་ངས་གསལ་བཤད་བྱེད་དགོས་པའི་རྒྱུ་མཚན་དེ་རིང་ཁ་སང་རྟོག་གེ་བ་དེ་ཚོ་ཐམས་ཅད་ལ། གཏེར་གྱི་གོ་དོན་དེ་ངོ་སྤྲད་པའི་ཆེད་དུ་ཡིན། ད་ཁྱད་ཆོས་མང་པོ་ཅིག་ལྡན་དགོས། མདོར་ན་ཅ་ལག་ཡང་དུས་ཡུན་རིང་པོ་ཅིག་ལོ་བརྒྱ་ཕྲག་ལ་སོགས་པ་དེ་འདྲའི་ལ་ཅ་ལག་དུས་ཡུན་རིང་པོ་ཅིག་ཕར་ཡིད་ཆེས་འཕེར་བ་ཅིག་གི་སྒོ་ནས་ཕར་བཏང་། ཚུར་ལེན་མཁན་དེ་ང་རང་ཡོད་ན་འདྲ་ང་རང་མེད་ན་འདྲ་རྗེས་མ་སྤྲད་ས་འདི་འདྲའི་ཅིག་ལ་མ་འཕྲོད་མ་གནང་པ་འདི་ལག་ལ་འཕྲོད་མི་གྱིས་ཟེར་ནས། འོ་ད་དེ་འདྲའི་གི་ཕར་བཏང་པ་ནང་གི་ཚུར་ལ་འཕྲོད་རྒྱུ་ཡོད་བསྡད་པ་དེ་འདྲའི་བརྟན་པོ་ཅིག་རེད་བ། ད་དེ་ལ་རྒྱུད་སྡེ་བཏང་མི་ཆོག་པའི་རྒྱུ་མཚན་ག་རེ་ཡོད་རེད། མདོ་སྡེ་བཏང་མི་ཆོག་རྒྱུ་མཚན་ག་རེ་ཡོད་རེད། སྐུ་གསུང་ཐུགས་རྟེན་ལ་སོགས་པ་བཏང་ཆོག་གི་ཡོད་དུས་ཙ་ནས། དེ་ནས་དེ་གའི་སྐད་ཆ་ལ་གོ་རྒྱུ་ཅི་འདུག་བས་ད། འོ་ད་དེ་ལ་སོགས་པ་འོ་ད་དེ་གི་དོན་དག་ཐུབ་པ་ནི་མགོ་ནས་གསལ་བཤད་བྱེད་དགོས་རྒྱུ་ཅིག་དེ་རེད། འོ་དེ་ཡིན་དུས་ང་རང་ཚོ་གི་ད་སྔ་འགྱུར་རྙིང་མའི་གི་མན་ངག་ཐུན་མོང་མིན་པའི་ཕ་ཆོས་ཟེར་འདུག་རྒྱུ་ཅན་དེ་ཁྱད་ཆོས་བདུན་གྱི་ཁྱད་པར་དུ་འཕགས་བཞག་རྒྱུ། འོ་ད་དེ་ཀླུ་སྒྲུབ་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་ཟེར་འདུག་རྒྱུ་ཅན་དེ། འོ་ད་དེ་གི་ཡག་གི་ཁུངས་དེ་གཏུགས་སོང་ན་རྒྱུད་སྡེ་17་ཀློང་གསལ་སྙིང་པོའི་རྒྱུད་དང་18། འོ་ད་དེའི་ནང་ལ་བབས་བསྡད་ཡོད་རེད་ཟེར། རྒྱུད་ཆེན་17་ཟེར་མི་དེ་རྒྱུད་ཁོ་ན་ཡིན་མཁན་ཡང་ཡོད་ནི་རེད། རྒྱུད་སྡེ་དེ་སོགས་ཐམས་ཅད་མི་ཡུལ་མར་བརྒྱུད་ཚར་དུས་ཡང་ལོ་རབས་བརྒྱ་ཕྲག་ཁ་ཤས་ལ། བརྒྱ་ཕྲག་ཁ་ཤས་དང་བཅུ་ཕྲག་ཁ་ཤས་ཅིག་ལ་བེད་སྤྱོད་མེད་འོང་དུས་གང་ལ་བར་སྐབས་ཅིག་ལ་ཕར་གཏེར་དུ་སྦས། གཏེར་སྲུང་དམ་ཅན་རྒྱ་མཚོ་ཐམས་ཅད་ལ་ཕར་སྦས། རྗེས་སུ་དེ་ཚུར་ལེན་མཁན་གྱི་གཏེར་སྟོན་ཚད་དང་ལྡན་པ་ཐམས་ཅད་ཀྱིས་ཚུར་ལ་ཡང་གཏེར་ནས་སྤྱན་དྲངས། གདུལ་བྱ་དུས་ལ་བབ་པོ་ལ་ཁ་བཤད་འགྲོ་དོན་མཛད་དགོས་རྒྱུ་ཅན། འོ་ད་གཏེར་མ་དང་རྒྱུད་སྡེ་གཉིས་ཀ་ཡིན་མཁན་གྱི་གཞི་མཐུན་པ་བོ་ཡོད་ནི་རེད་ཟེར། འོ་མདོར་ན་གཏེར་མ་ཡིན་པའི་རྒྱུ་མཚན་གྱིས་རྒྱུད་སྡེ་མིན་འགྲོ་རྒྱུ་གི་རྩ་བ་རྩ་ནས་འགྲོ་གི་མ་རེད་ཟེར། དེ་ཡིན་དུས་རྒྱུད་སྡེ་ཆོས་སྐུ་ཀུན་ཏུ་བཟང་པོའི་ཞལ་ལུང་དྲོན་མོ་ནས་བྱུང་དགོས་པའི་གི་རྒྱུད་སྡེ་དྭངས་མ་རེད། ཁུངས་དེ་ལ་ཐུག་བསྡད་ཡོད་ནི་རེད། འོ་ད་ངས་ཁུངས་དེ་བཤད་རྒྱུ་ཡོད་རེད། འོ་ད་དེ་ཁུངས་དེ་མན་ངག་དེའི་ནང་ནས་དེ་བྱུང་དགོས་རྒྱུ་ཅན་གྱི་ཆོས་ཐུན་མོང་མིན་པ་ཅིག་རེད་ཟེར་རྒྱུ། འོ་ད་དེ་འདྲ་བོ་དེ་རེད། མན་ངག་ཉམས་ལེན་ཐུན་མོང་མིན་པ་ནི། འོ་ད་དེ་རིང་ང་ཚོ་དེ་ན་ཡག་རྒྱུ་ཞིག་ཨེ་རེད་མ་གཏོགས་ད་དེ་མང་པོ་ཅིག་ཐོས་བསྡད་ན་ཁྱེད་ཚ་ས་མེད་གི། ཡ་ཡ་ཚེ་རིང་།